ད་ངས་དེ་རིང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ལོ་རྒྱུས་འདྲ་བོ་དང་ངོ་སྤྲོད་ཅིག་གཙོ་བོ་བྱེད་དགོས་བསམས། ཟབ་སྦྱོང་འདྲ་བོ་ཞིབ་ཞིབ་ད་བྱེད་དུས་ཚོད་ཟིན་ཡོད་མ་རེད། ངོ་སྤྲོད་འདྲ་ཅིག་བྱེད་དགོས་བསམས། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ག་འདྲས་སེ་འཁོར་རེད་ཟེར་ཅིག་བྱས་ནས། ད་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ནང་ཆོས་ནང་ནས་གསུངས་པ་ནང་བཞིན། ཞོགས་ཀས་ཡར་ལངས་དུས་ནས་མ་གྱུར་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ལབ་ཀྱི་ཡོད་རེད་བ། ཨ་ནི་མ་གྱུར་སེམས་ཅན་ཐམས་ཅད་ཟེར་ཏེ་ཁ་ཙམ་ཚིག་ཙམ་མ་ཡིན་པ་དངོས་གནས་ཅིག་བསམ་གྱི་ཡོད་ན་ཨ་ནི་ཅིག་བྱེད་དགོས་རེད་ཟེར་ད། རེད་བ། ཁོ་མ་གྱུར་སེམས་ཅན་ཐམས་ཅད་ཟེར་འདུག་མིག་བཙུམ་ཡས་དེ་ལས་སླ་བོ་རེད་བ། ད་ལག་ལེན་བསྟར་དུས་མ་གྱུར་སེམས་ཅན་ཐམས་ཅད་ག་བ་ག་བ་ཡོད་ང་ཚོ་ཧ་གོ་བར་གོ་གི་མ་རེད། སེམས་ཅན་ཐམས་ཅད་ལབ་ན། ད་འབྲེལ་བ་བྱེད་ས་གཙོ་བོ་དེ་མི་རེད་བ། མིའི་ནང་ལོགས་ནས་འཛམ་བུ་གླིང་མི་མང་ཆེ་ང་ཚོ་འབྲེལ་བ་གང་ཡང་མེད་པ་ཞེ་དྲག་ཞེ་དྲག་ཐག་རིང་པོ་བསྡད་ནས་ཞེ་དྲག་ཞེ་དྲག་ད་འབྲེལ་བ་བྱེད་ས་དེ་སོ་སོ་འཁྲིས་ལ་བསྡད་བསྡད་མཁན། ལྷག་པར་དུ་སོ་སོ་ནང་མི། རེད་བ། ཁྱིམ་མཚེས། ད་དུས་ཚོད་གནས་བྱས་ནས་བཟང་སྤྱོད་དེ་འགོ་ཚུགས་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་ད་སྐྱབས་མགོན་རིན་པོ་ཆེ་གིས་ད་འདི་ཞིག་གི་མ་གྱུར་སེམས་ཅན་ཐམས་ཅད་ཟེར་དེ་ཁ་ཙམ་ཚིག་ཙམ་མིན་ན་ལག་ལེན་བྱེད་དགོས་འདུག་ངས་གསལ་བོ་དྲན་གྱི་འདུག་ཐེངས་མ་གཅིག་དེ་དུས་ང་གསུང་སྒྱུར་ནས་ད་ཚར་ཚར་རེད། ང་དཔེ་མཛོད་འགན་འཛིན་རེད། ཡིན་ན་ཡང་ཆིབས་ཞབས་ལ་ཤོག་གསུངས། གསུངས་བྱས་ནས་བྷ་ར་ཟིལ་ལ་ཆིབས་བསྒྱུར་གནང་ནས་བཀའ་སློབ་ཅིག་གནང་བའི་སྐབས་ལ། ད་འདི་བ་ལ་ཁང་པ་དེ་མཐོ་རུ་མཐོ་རུ་ཕྱིན། མི་གི་སྤྱོད་ལམ་བཟང་སྤྱོད་དེ་དམའ་རུ་དམའ་རུ་ཕྱིན། དེ་ལ་བརྟེན་ནས་དཀའ་ངལ་འཕྲད་ཀྱི་འདུག་བ། གསལ་བོ་གསུངས་སོང་སྐུ་མདུན་གྱིས། འོ་དེ་འདྲ་ཡིན་དུས་ད་རྦད་དེ་ག་རེ་ཟེར་དགོས་རེད། ཁོ་དམ་པའི་ལྷ་ཆོས་ད་གིན་ང་ཚོ་ཞོགས་ཀས་འགྲེལ་བཤད་རྒྱབ་འདུག་བ། དེ་འདྲའི་སྤུས་དག་པོ་བྱུང་ན་ཡག་པོ་རེད་དེ། དེ་མ་བྱུང་ན་ཡང་སྐྱེ་བ་ཕྱི་མ་དེ་དེ་འདྲའི་སྐད་ཆ་བཤད་ཀྱི་མེད་ན་ཡང་བདེ་སྐྱིད་དགོས་ཀྱི་རེད་བ། ང་ཚོ་ཞོགས་ཀས་ཚང་མ་བདེ་སྐྱིད་དགོས་པས་ཟེར་ན་ཚང་མ་དགོས་ཟེར་ལབ་ཀྱི་འདུག་བ། ད་དྲི་བ་འདི་གཅིག་པ་གཅིག་རྐྱང་ཆོས་ཁས་མི་ལེན་མཁན་དང་ཆོས་ངོ་ལོག་རྒྱབ་མཁན་ལ་དྲི་བ་བཏང་བ་ཡིན་ན་བདེ་སྐྱིད་དགོས་ཟེར་གྱི་རེད། ཟེར་གྱི་རེད་བ། འོ་བྱེད་དུས་ད་ཚང་མ་ལ་ཆོས་ཁས་ལེན་མཁན་ཆོས་ཁས་མི་ལེན་མཁན་ཆོས་ལ་ངོ་ལོག་རྒྱབ་མཁན་ཚང་མ་ལ་བདེ་སྐྱིད་དགོས་ཀྱི་ཡོད་རེད། བདེ་སྐྱིད་དགོས་ཀྱི་ཡོད་དུས་བདེ་སྐྱིད་རྩ་བ་དེ་བཟང་སྤྱོད་རེད། ད་འདི་བཟང་སྤྱོད་དེ་ག་འདྲས་སེ་ལབ་དགོས་རེད་ཟེར་ན། ཆོས་ལུགས་གཅིག་ལ་བརྟེན་ན། ད་དང་པོ་དེ་མིང་དེ་ཡག་པོ་ཧ་གོ་བྱས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་བསྒྱུར་ཡོད་རེད་ང་ཚོ། ད་ལྟ་SEE Learning, Social, Emotional, Ethical Learning ཟེར་ལ་ང་ཚོ་SEE ཤེས་ཡོན་ཟེར་སྟབས་བདེ་པོ་བསྒྱུར་ཤག་རེད་བ། དེ་མ་གཏོགས་ཀྱི་དང་པོ་ང་ཚོ་ལབ་ཡས་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དགོས་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་ཨིན་ཇི་ཚིག་དེ་Secularism ཟེར་དེ་རེད། སྐྱབས་མགོན་རིན་པོ་ཆེ་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ན་Secular Ethics ཟེར་བྱུང་སྟངས་དེ། གཙོ་བོ་རྒྱ་གར་གྱི་རྩ་ཁྲིམས་ལ་བསམ་བློ་བཏང་བ་ཡིན་གསུངས་རེད། རྒྱ་གར་གྱི་རྩ་ཁྲིམས་ནང་ལོགས་ལ་India is a democratic secular country གསལ་བོ་ཡོད་རེད། ད་དེའི་ནང་རྒྱ་གར་གྱི་རྩ་ཁྲིམས་ཀྱི་ནང་ལོགས་ལ་Secularism ཟེར་དེ་ག་རེ་རེད་ཟེར་ན་ཆོས་ལུགས་མེད་པ་སྐད་ཆ་བཤད་གི་ཡོད་མ་རེད། ཆོས་ལུགས་ཁ་ཤས་ལ་ཉེ་བ་དང་ཁ་ཤས་ལ་ཐག་རིང་བ་དེ་འདྲས་མ་ཡིན་པ་བྱས་ནས་ཆོས་ལུགས་ཚང་མ་ལ་ཉེ་འགྲམ་གཅིག་པ། རེད་བ། ག་ཟེར་དགོས་རེད། ད་འབྲེལ་བ་བྱེད་དགོས་ཡ་ཅིག་དང་བསམ་བློ་བཏང་དགོས་ཡ་དེ་འདྲས་ཅིག་ཤེས་དགོས་རེད། རེད་བ། དེ་གཅིག་བྱས་ད་དེ་རྒྱབ་ལྗོངས་སྙིང་རྗེ་བོ་ཞིག་ཡོད་རེད། ཡག་པོ་ཧ་གོ་བྱས་ཨ། བྱས་ཙང་དེ་ནས་ཚུར་ལེན་ཡིན་གསུང་གི་ཡོད་རེད་ད། བྱས་ཙང་ད་གིན་གོང་དུ་ལབ་པ་ནང་བཞིན་ཆོས་ཁས་ལེན་མཁན་ཆོས་ཁས་མི་ལེན་མཁན་ཆོས་ལ་ངོ་ལོག་རྒྱབ་མཁན་ཡིན་ན་ཡང་ད་བཟང་སྤྱོད་དགོས་འདུག་ད་དེ་བཟང་སྤྱོད་ལབ་སྟངས་དེ། ཆོས་ལུགས་གཅིག་ནང་ནས་བཤད་རྒྱུ་གཅིག་ལེན་ན། ད་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཞིག་འདུག་བ། འདི་ཚིག་འདི་བྱུང་སྟངས་འདི་རེད་ད། དང་པོ་ང་ཚོ་ག་རེ་བེད་སྤྱོད་བཏང་ཟེར་ན། ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ལབ་རེད། དང་པོ་ང་ཚོ་མིང་བཏགས་དུས། ད་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་དུས་ད། དངོས་གནས་བྱས་ན་རྙོག་དྲ་ད་ཡོད་མ་རེད་འདི་ལ། ཡིན་ན་མི་ཞེ་དྲག་ཧ་མ་གོ་མཁན་མགོ་མ་ཚོས་མཁན་འདི་ཚོ་གིས་ཨ་ནི་སྙིང་རྗེ་དང་འདི་འདྲ་བཤད་ཡོང་དུས་ཨ་ནི་ཆོས་དང་མ་འབྲེལ་བ་རེད་མི་འདུག་བ། ཆོས་དང་འབྲེལ་འདུག་བ། དེ་འདྲས་ལབ་ཡོང་གི་རེད། ད་དེ་ཡིན་རྒྱུ་ད་ཚིག་ལ་རྩོད་པ་རེད། དོན་དག་ལ་ད་དངོས་གནས་བྱས་ན་སྐྱོན་ཡོད་མ་རེད། ད་ཡིན་ན་ཡང་། བྱས་ཙང་དེ་དེ་འདྲས་བྱུང་བ་ཡིན་ཙང་ཨ་ནི་ང་ཚོ་དེ་དུས་ཟམ་གདོང་རིན་པོ་ཆེ་ཡོད་རེད། ཐུབ་བསྟན་སྦྱིན་པ་ཡོད་རེད། དགེ་བཤེས་བློ་བཟང་བསྟན་འཛིན་ཡོད་རེད། དེ་ནས་གཞན་དག་ཁ་ཤས་ཡོད་རེད། ང་ཡོད། དེ་དུས་ང་ཚོ་གོ་བསྡུར་བྱས་ནས་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ལབ་པ་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དུས་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་ཡས་འདི། ཆོས་ལུགས་གཅིག་ལ་བརྟེན་ནས་བཟོས་པ་མ་ཡིན་པ་ཟེར་དགོས་རེད། ཆོས་ལུགས་མ་བརྟེན་པའི་ཟེར་དེ་ཆོས་དང་འབྲེལ་བ་མེད་པའི་སྐད་ཆ་མ་རེད། ཆོས་ལུགས་གཅིག་ལ་བརྟེན་ནས་བཟོས་པ་མ་ཡིན་པ་ཟེར་དགོས་རེད། དེ་ག་རེ་ཟེར་ན། ཆོས་ལུགས་གཅིག་ལ་བརྟེན་ནས་དཔེར་ན་ནང་པ་གཅིག་པུ་ལ་གཞི་བཞག་བྱས་ནས་བཟང་སྤྱོད་ཅིག་བཟོས་ན། ཨེ་ཆོས་ལུགས་གཞན་པ་ཁ་ཆེ་དང་ཡེ་ཤུ་ལ་སོགས་པ་དེ་ཚོ་ཁས་ལེན་གྱི་མ་རེད་བ། དེ་ནང་པ་གཞི་བཞག་བྱས་ནས་བཟོས་ཤག་ཟེར་གི་རེད་བ། དེ་ག་ནང་བཞིན་ཡེ་ཤུ་ཆོས་ལུགས་གཅིག་ལ་བརྟེན་ནས་བཟོས་ན་ཡང་ཆོས་ལུགས་གཞན་པ་གིས་ཁས་ལེན་གྱི་མ་རེད་བ། དེ་འདྲ་ཡིན་ཙང་ཆོས་དང་འབྲེལ་བ་མེད་པའི་སྐད་ཆ་མ་ཡིན་པ་བྱས་ཆོས་ལུགས་གཅིག་ལ་མ་བརྟེན་པའི་གི་བཟང་སྤྱོད་ཟེར་དུས་ད་ག་རེ་ཟེར་ན་ཆོས་ལུགས་གཅིག་ལ་བརྟེན་ནས་བཟོས་པ་མ་ཡིན་པ་བྱས་ནས་ད་གོ་བདེ་བོ་བཤད་ན། Secular ethics basically means universal ethics. ཚང་མ་ལ་ཁྱབ་ཐུབ་པའི་བཟང་སྤྱོད་དེ་ལབ་ཀྱི་ཡོད་རེད། ད་ཐ་སྙད་འདྲ་མི་འདྲ་བཏགས་ཀྱི་ཡོད་རེད། Universal ethics རེད་བ། དེ་ལབ་ཀྱི་ཡོད་རེད། ད་Universal ethics ལབ་ཡོང་དུས་ད་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བཟང་སྤྱོད་ལབ་ཡས་དེ་ཚང་མ་ལ་ཁྱབ་ཐུབ་ཡས་ཅིག་ཡིན་ན། དེ་ག་ནས་ལེན་ཡས་དེ་སོར་སི་དེ་ག་ནས་ལེན་ན་འགྲིག་གི་རེད་ཟེར་བ་རེད། ཡེ་ཤུ་གིས་གསུངས་བཞག་པ་ཚིག་ཅིག་ཡིན་ན་རེད། ཀོ་ཊེ་ཤན་ཅིག་ཡིན་ན་རེད། ནང་པའི་གི་ཡིན་ན་རེད། ཁ་ཆེ་གི་ཡིན་ན་རེད། So long as that teaching, that message is universal, འདི་སེ་ཀུ་ལར་ཨེ་ཐིག་སི་ལབ་ཡས་འགྲིག་གི་ཡོད་རེད། ཚང་མ་ལ་ཁྱབ་ཐུབ་ཡས་ཅིག་དཔེར་ན་བྱམས་པ་སྙིང་རྗེ་བཟོད་པ་སྒོམ་ཡས་འདི་ཆོས་ལུགས་ཚང་མ་ནང་ལ་ཡོད་རེད་བ། ད་ཡོད་པ་འདི་ཆོས་ལུགས་སོ་སོའི་ནང་ནས་འདི་གསལ་པོ་གསུངས་བཞག་པ་གི་ཚིག་འདི་འདྲ་ཡོད་ན་འདི་ཚོས་ལེན་ན་འགྲིག་གི་རེད། འདི་སྐྱོན་གང་ཡང་ཡོད་མ་རེད། བྱས་ཙང་ཆོས་དང་རྩ་ནས་འབྲེལ་བ་མེད་པའི་སྐད་ཆ་མ་རེད་ད། ཁ་ཤས་ཀྱིས་ཡང་འདི་གལ་ཆེན་པོ་རེད་ད། ཡིན་སྟངས་ག་རེ་ཟེར་ན། དང་པོ་དང་པོ་ནུབ་ཕྱོགས་ནང་ལོགས་ལ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ད་སེ་ཀུ་ལར་ཨེ་ཐིག་སི་དར་ཡོང་དུས། དེ་དུས་ད་ཨ་མི་རི་ཀ་དང་ད་ཨི་ཊ་ལི་ཡོད་རེད། དེ་ཚོ་ལུང་པ་ནང་སྔ་མོ་སྔ་མོ་དར་ཡོང་དུས། ཆོས་པ་ཚོ་གིས་ངོ་ལོག་ཞེ་དྲག་བརྒྱབ་ཡོད་རེད། ད་འདི་ཆོས་ལུགས་མ་བརྟེན་བཟང་སྤྱོད་ཟེར་ཡས་འདི་འདི་ཡག་ག་ཅིག་རེད་མི་འདུག་འདི་ཆོས་ལ་ངོ་རྒོལ་བྱེད་ཡས་ཀྱི་ལས་འགུལ་ཅིག་རེད་ཤག་དེ་དུས་ཆོས་ལུགས་ལ་ཞེན་ཁོག་ཆེན་པོ་ཡོད་རེད་བ། འདི་ལ་ཆོས་ལ་ངོ་རྒོལ་བྱེད་ཡས་ཅིག་རེད་ཤག་འདི་ལབ་ཡོད་རེད། དེ་འདྲས་ཀྱི་རྙོག་དྲ་བྱུང་ཡོད་པ་ཡིན་ཙང་ཨ་ནི་ང་ཚོ་ད་ལྟ་འདི་ཆོས་དང་འབྲེལ་བ་མེད་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཨ་མི་རི་ཀའི་ནང་ལོགས་ལ་དེང་སང་ཡང་ཡེ་ཤུ་ཤུགས་ཆེན་པོ་ཡོད་ས་སློབ་གྲྭ་དེ་འདྲས་ན་ད་མཐོ་རིམ་སློབ་ཀོ་ལེཇ་དང་ཡུ་ནི་ཝར་སི་ཊི་དེ་ཚོ་ལ་སྐད་ཆ་དེ་ཚོ་བཤད་ཆོག་གི་ཡོད་རེད་མ་གཏོགས་ཀྱི་སློབ་གྲྭ་དེ་ཚོ་ནང་ལ་ཆོས་ལུགས་མ་བརྟེན་བཟང་སྤྱོད་བསླབ་བཅུག་གི་ཡོད་མ་རེད། ད་ལྟ་ཡང་དམ་པོ་བྱས་ནས་ཆོས་ལ་ངོ་རྒོལ་བརྒྱབ་པའི་དེ་རེད་ཤག་ཟེར་ནས་དེ་ལབ་གི་ཡོད་རེད། ཨ་ནི་ལྷག་པར་དུ་ཆོས་ལུགས་ཞེ་པོ་དམ་པོ་བྱས་བསྡད་མཁན་དེ་ཚོ་བཟང་སྤྱོད་བསླབ་ན་ཆོས་གཅིག་ལ་བརྟེན་ནས་བསླབ་དགོས་རེད་མ་གཏོགས་ཆོས་ལ་མ་བརྟེན་ནས་བཟང་སྤྱོད་བསླབ་ཡས་ཡོད་མ་རེད་ཟེར་གི་ཡོད་རེད། དེ་འདྲའི་མཁྲེགས་པོ་ལབ་གི་ཡོད་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་དེ་འདྲའི་རྩ་བ་ཉིད་ནས་མ་རེད། བཟང་སྤྱོད་ཟེར་མཁན་དེ་སེམས་ཅན་ལ་ཡིན་ན། དཔེར་ན་ཁྱི་འདྲ་བོ་ཅིག་ཡིན་ན་ཁོ་དཔེ་ཞི་ཞིང་དུལ་བ་འཇམ་པོ་བསྡད་བསྡད་མཁན་ཅིག་ཡིན་ན་ཁྱི་ཚང་མ་འཁོར་གི་འདུག་བ། རེད་བ། མི་འདི་ཚང་མ་ཁྱི་གཞན་དག་ཚང་མ་ལ་འཆང་བསྡད་མཁན་སྐད་བརྒྱབ་ནས་འགྲོ་བསྡད་མཁན་ཡིན་ན་ཁྱི་གཞན་དག་ཡང་འདི་མཉམ་དུ་བསྡད་གི་མི་འདུག་བ། དེ་སེམས་ཅན་ཡིན་ན་གང་ལ་གང་འཚམ་གྱི་བཟང་སྤྱོད་དགོས་དགོས་ད་མི་དེ་ཡིན་ན་ཡིན། བྱས་ཙང་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་ཡས་དེ་ད་དེ་ཡག་པོ་བྱས་ཉན་ཡ། ད་ལྟ་ཆོས་ལུགས་མ་བརྟེན་བཟང་སྤྱོད་ཟེར་ཡས་དེ་བསླབ་ཡས་དེ་སྒང་ནས་མར་མ་ཡིན་པར་འོག་ནས་ཡར་དེ་ལབ་དགོས་རེད་ཅིག It's not top down but from bottom up ཟེར་ལབ་དགོས་རེད། མཁྱེན་སོང་ང་། ད་ག་རེ་ཟེར་ན། Bottom up ཟེར་དུས་ག་རེ་ཟེར་ན། Top down ཟེར་ན། འདི་སངས་རྒྱས་བཅོམ་ལྡན་འདས་གསུངས་རེད། བྱས་ཙང་ཁྱོད་རང་བྱེད་དགོས་རེད། འདི་གོཌ་གི་བཀའ་རེད། འདི་བྱེད་དགོས་རེད། འདི་ཡེ་ཤུ་གི་བཀའ་རེད། བྱེད་དགོས། འདི་འདྲས་མ་ཡིན་པ་བྱས། Bottom up ཟེར་དུས་འོག་ནས་ཡར་ཟེར་དུས། ད་ང་རང་ཚོའི་མིག་གི་ཉམས་མྱོང་ཁོ་རང་བལྟས་ན། དཔེར་ན་ངས་འདུག་སེ་གད་མོ་བགད་ན། ཁྱོད་རང་གད་མོ་བགད་ཡག་པོ་འདུག་ག་ཟེར། འདི་དཀོན་མཆོག་གིས་གད་ལབ་པ་མ་རེད། ང་རང་ཉིད་ཀྱི་ཉམས་མྱོང་ལ་བལྟས་ན་འདི་ཡག་པོ་འདུག་ག་ཟེར། ངས་ཁྱོད་རང་རོགས་པ་ཅིག་བྱས་ན་ཁྱོད་རང་དགའ་གི་རེད། ཁྱོད་རང་ང་རོགས་པ་བྱས་ན་ཁྱོད་རང་དགའ་གི། ང་ཡང་དགའ་གི་རེད། རེད་བ། སོ་སོ་རང་འོ་མི་དཀྱུས་མ་ང་རང་སོ་གི་རང་གི་དཔེ་དེ་ཉིན་རེ་ཉིན་རེ་བྱ་གཞག་ནང་ལ་ཕན་ཐོགས་འདུག་ག་ཟེར། དེའི་ཉམས་མྱོང་ཐོག་ནས་ནི་ཆོས་ལུགས་མ་བརྟེན་བཟང་སྤྱོད་བཟོ་ཡས་དེ་སྐད་ཆ་འདི་གནད་འགག་ཆེན་པོ་རེད། དེ་སྐད་ཆ་འདི་གནད་འགག་ཆེན་པོ་རེད། བྱེད་དུས་ད་ང་ཚོས་འདི་ལ་བསམ་བློ་བཏང་དགོས་རེད། ཁྱེད་རང་གིས་བྱ་གཞག་ག་འདྲས་ཅིག་བྱས་ན་མི་ཚོ་དགའ་བ་བྱུང་སོང་། བྱ་གཞག་ག་འདྲས་ཅིག་བྱས་ན་མི་ཚོ་རླུང་ལངས་སོང་། མ་སྐྱིད་པ་ཆགས་སོང་། འདི་བསམ་བློ་བཏང་ནས་ཨེ་ནི་ག་རེ་ཟེར་དགོས་རེད། གཞན་དང་མཐུན་པ་ཡོང་ཡས་དང་འཆམ་མཐུན་ཡོང་ཡས་ཀྱི་དེ་འདྲས་ཀྱི་ད་ལས་ཀ་འདི་ཚོ་བྱེད་དགོས་ཡས་འདི། ཆོས་ལུགས་མ་བརྟེན་བཟང་སྤྱོད་ཟེར་འདི་ཟེར་དགོས་རེད། མཁྱེན་སོང་ང་། ད་དེ་འདྲས་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དེ་སྐུ་མདུན་གྱིས་གསར་པ་བཟོས་པ་གང་ཡང་མ་རེད། དེ་ཡང་གསལ་བཤད་ཅིག་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་འདི་ངས་དང་པོ་ངས་བྱས་ཡིན། གཞན་དག་སུས་གང་བྱས་ཡོད་མ་རེད། དེང་སང་དེ་འཛམ་བུ་གླིང་དཔོན་པོ་དང་མི་མང་པོ་འདི་ལབ་ཀྱི་འདུག་བ། ཚན་རིག་པ་དང་འདི་ངས་བཟོས་རེད། གཞན་དག་སུས་གང་འདི་རྩ་ནས་གསུང་གི་ཡོད་མ་རེད་ད། འདི་སྔོན་མ་ངས་ཁོང་ནས་ལབ་མཁན་བྱུང་བ་བྱུང་ཡོད་རེད། སར་ཨེ་རི་སི་ཊོ་ཊལ་དང་དེ་ཚོ་སྐབས་ནས་བྱས་ནས་སོག་ཀྲེ་ཊི་དང་དེ་ཚོ་སྐབས་ནས་བྱས་ནས་སྐད་ཆ་དེ་ཚོ་ཡོད་རེད། མི་མང་པོ་བསམ་བློ་བཏང་མཁན་མང་པོ་གིས། གཞན་དག་གི་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་ནང་ལོགས་ལ་ཡང་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དེ་ཚོ་ད་ལབ་ཡས་དེ་ཚོ་ཡོད་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ང་དང་པོ་བཟོས་ཡིན་ཟེར་གི་མ་རེད། སྐྱབས་མགོན་རིན་པོ་ཆེ་ག་རེ་གསུང་གི་རེད་ཟེར་ན། ད་ད་ལྟའི་དུས་སྐབས་འདི་ལ་འདི་ཟེར་གི་རེད། ད་ལྟའི་དུས་སྐབས་འདི་ན་མི་ཚང་མ་ཕྱི་དངོས་པོའི་གི་ཡར་རྒྱས་ཁྲ་ཁྲ་ཟིང་ཟིང་རེད་བ། འདི་ཁོ་རང་ལ་རྗེས་ལ་རྒྱུགས་ནས་ནང་བསམ་པའི་གི་དཔལ་ཡོན་དེ་ལ་དོ་ཁུར་འདྲ་བོ་དང་དོ་སྣང་རྩ་ནས་མ་བྱས་པ་ཡིན་ཙང་ཨ་ནི་འཛམ་གླིང་འདི་ལ་ཁ་ཆག་སྣ་རལ་མང་པོ་ཞེ་པོ་ཅིག་བྱུང་བསྡད་ཀྱི་འདུག་བ། ད་འདི་སེལ་དགོས་ཀྱི་ཡོད་རེད། འདི་ག་འདྲས་སེལ་དགོས་རེད་ཟེར་ན། ནང་བསམ་བློ་གི་ལྟ་ཚུལ་སྒོ་ནས་སེལ་དགོས་ཀྱི་ཡོད་རེད། བསམ་བློ་བཏང་སྟངས་སྒོ་ནས་སེལ་དགོས་ཀྱི་ཡོད་རེད། ཡ་རབས་སྤྱོད་བཟང་སྒོ་ནས་སེལ་དགོས་རེད། དེ་འདྲ་ཡིན་དུས་ད་འདི་བསླབ་ཡས་དེ་ཛ་དྲག་ཆགས་ཤག་ ད་དེ་ང་ཚོ་དཔེ་ཉིན་རྐྱང་ཞག་རྐྱང་བྱས་ནས་བསྡད་ཡས་ཅིག་རེད་མི་འདུག་ད་རེད་བ། དཔེར་ན་ང་ཚོ་དེང་སང་ད་ཅི་ཞུས་པ་ནང་བཞིན་ང་ཚོ་ལོ་གཞོན་པ་ནང་ལ་ཡིན་ན་དེང་སང་ལོན་ལི་ནེས་ན་ཚ་འདུག་བ། ལོན་ལི་ནེས་ཟེར་ན་ཁེར་རྐྱང་གི་ན་ཚ། ཌི་པི་རེ་ཤན། སེམས་ཁོང་དུ་ཆུད་པའི་ན་ཚ། ཨ་ནི་ལོ་སེལཕ་ཨེ་སི་ཊིམ་རང་མཐོང་བརླག་པའི་ན་ཚ། ད་ན་ཚ་འདྲ་མི་འདྲ་ཞིག་སྔོན་ཆད་གོ་མ་མྱོང་བའི་ན་ཚ་མང་པོ་འདུག་བ། འོ་དེ་ཚོ་ཚང་མ་སྤྱི་ཚོགས་ནང་ལ་བྱམས་སྙིང་རྗེ་གིས་ཕོངས་པ་དང་གཅིག་གཅིག་ལ་བརྩེ་སེམས་ཀྱིས་ཕོངས་པ་དང་གཅིག་གཅིག་ལ་རོགས་ཕན་བྱེད་ཀྱིས་ཕོངས་པ་དེ་འདྲར་བརྟེན་ནས་ཨ་ནི་ན་ཚ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་སྤྱི་ཚོགས་ནང་ལ་དེ་འདྲའི་གཅིག་གཅིག་ལ་རོགས་པ་དང་བྱམས་སྙིང་རྗེ་དང་དེ་འདྲ་ཡོད་ན་ན་ཚ་མང་པོ་ཅིག་དྲག་འགྲོ་ཡས་དེ་འདྲ་ཡོད་རེད་ད། ད་སྐྱབས་མགོན་རིན་པོ་ཆེ་ད་ང་ཚོ་བསྡུར་ཡས་ཡོད་མ་རེད་དེ། དཔེར་ན་སྐྱབས་མགོན་རིན་པོ་ཆེ་ད་དངོས་གནས་བྱམས་སྙིང་རྗེ་གི་གསུང་ཆོས་གནང་ཉམས་ལེན་བྱེད་མཁན་ཡིན་དུས་ང་རང་རང་གི་མིག་མཐོང་བ་དེ་འདྲས་སྐྱབས་མགོན་རིན་པོ་ཆེ་ཕྱག་འདུག་སེ་འཆང་ནས་དྲག་འགྲོ་མཁན་མང་པོ། ད་ང་ཡིན་ན་ལོ་16་ཙམ་ཅིག་འདི་སྐྱབས་མགོན་རིན་པོ་མཉམ་དུ་ལས་ཀ་བྱས་རབས་ངས་མཐོང་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་ཐུན་མོང་མ་ཡིན་པའི་མཛད་པ་རྣམ་ཐར་འདི་ཚོ་ང་ཞེ་པོ་ཅིག་ཡིན་ཟེར་ང་མངོན་ཤེས་ཡོད་ཅིག་ཡིན་རྩ་ནས་གསུང་གི་ཡོད་མ་རེད་བ། ནང་ཆོས་ནས་གསུང་བ་ཆོག་གི་ཡོད་མ་རེད། ཆོག་གི་ཡོད་མ་རེད་དེ་བྱུང་བསྡད་ཡོད་རེད་དངོས་ཡོད་གནས་ཚུལ་དེ་འདྲ་ཡིན་ཙང་ད་དེང་སང་མི་དཀྱུས་མ་ལ་འདི་ཚོ་ཤེས་དགོས་ཡ་ཡིན་ཙང་ད་ང་ཚོ་ད་ལྟ་འདི་སྐུ་སྒེར་དྲུང་ཆེ་བློ་བཟང་སྦྱིན་པ་ལགས་ཀྱིས་དེ་འདྲའི་མཐོང་བཞག་ཆོག་ཐོ་བརྒྱབ་བཞག་ཆོག་ཅིག་དེབ་ཅིག་ང་ཚོ་པར་བརྒྱབ་ཡིན། དེ་ཚོ་མཇུག་མ་ད་ག་ལེ་ག་ལེ་གཟིགས་ན་ཡག་པོ་ཡོད་རེད། དེ་ཁོ་སྒྲུང་འདྲ་བོ་མེད་པ་དངོས་གནས་བྱུང་གི་ཡོད་པ་དེ་རེད་བ། དཔེར་ན་ཆ་བཞག་ན་ད་གཅིག་གཉིས་ཅིག་ངས་དཔེ་མཚོན་ཞུ་གོ། ཨོ་སི་ཀྲེ་ལི་ཡ་ལ་ཐེངས་མ་གཅིག་ཆིབས་བསྒྱུར་གནང་དུས། ཨ་ནི་མི་མང་པོ་འདུག་དེ་གཅིག་དེ་ཕ་གི་དེ་ཨ་ཅག་ལགས་ཅིག་འདུག་ནད་པ་རེད་ཤག་པས་ནད་པ་ཝིལ་ཅེར་སྒང་ལ་འདུག་དེ་ནས་སྐྱབས་མགོན་རིན་པོ་ཆེ་དེ་མི་མང་དཀྱིལ་ནས་ཕར་ཕྱིན་ནས་ཨ་ཅག་ལགས་དེ་དཔེ་ཡག་པོ་ཅིག་འཐམས་ནས་ཐུགས་སྨོན་གནང་སོང་ང་བྱིན་རླབས། དེ་ཚར་ནས་ནི་ང་ཚོ་རྒྱ་གར་ལ་ཚུར་ལོག་རེད། རྒྱ་གར་ལ་ཚུར་ལོག་དུས་ཚགས་པར་ནང་ལ་ཐོན་སོང་ང་། ཁ་སང་ཨ་ཅག་གིས་དེ་རྐུབ་བཀྱག་སྒང་ལ་བསྡད་དེ་ན་དེ་ངས་དེ་སྐུ་མདུན་གྱིས་དེ་དཔེ་འདུག་སེ་མཚམས་བྱས་ནས་ཨ་ནི་བྱིན་རླབས་གནང་བ་ལ་བརྟེན་ནས་རྦད་དེ་དྲག་སོང་། མོ་རང་རྦད་དེ་ཀྲོག་གེ་ཡར་ལངས་ནས་རྐུབ་བཀྱག་དེ་ཕར་བཞག་ནས་པར་བརྒྱབ་བཞག་ཆོག་ཐོན་སོང་ང་། དཔེ་མཚོན་དེ་འདྲས་རེད། དེ་ག་ནང་བཞིན་ཡང་ང་ཚོ་བོད་པ་གཅིག་ཡོད། གང་ལ་གང་འཚམ་མཁས་པ་རེད་ཁོ་རང་། ཁོ་རང་ཧོབ་སེ་སྒང་ལ་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། གཉིད་མ་ཁུག་པའི་དང་ད་དེ་འདྲས་ཞིག་གི་ན་ཚ་ཅིག་གཟུགས་པོ་འདར་ཡས་དང་དེ་འདྲས་ན་ཚ་སྡུག་ཅག་ཅིག་ཕོག་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས། སྐྱབས་མགོན་རིན་པོ་ཆེ་འདུག་སེ་དབུ་གཏུགས་བྱས་དུས་དེ་སང་ཉིན་ནས་བྱས་ནས་ང་ཚོ་ཚེར་མ་ཟུག་ན་ཚེར་མ་བླངས་ན་བདེ་སང་ཅིག་རེད་བ། དེ་ནང་བཞིན་དྲག་སོང་། ད་དེ་ནས་ང་གི་ཐད་ཀར་གོ་བསྡད་ཀྱོག་དེ་འདྲ་མང་པོ་བཤད་ཡོད། ད་དེ་སྐུ་མདུན་རེད། སྐུ་མདུན་མ་འདྲ་རེད་བ། རེད་དེ་ང་ཚོ་ལ་ཡ་བྱམས་སྙིང་རྗེ་དངོས་གནས་ཡོད་ན་མིག་ན་ཚ་མང་པོ་དྲག་ཐུབ་ཀྱི་རེད། དེང་སང་གཅིག་གཅིག་ལ་བརྩེ་སེམས་མེད་པ་བྱས། རོགས་པ་བྱེད་ཡ་མེད་པ་བྱས། དེ་འདྲ་བྱེད་དུས་དྲག་གི་མི་འདུག་བ། གཅིག་གི་དཀའ་ངལ་གཅིག་གིས་མ་ཉན་པ་བྱས། དཔེར་ན་ང་བཟོ་འདྲ་བ་ཡིན་ན་གེ་གེ་མ་རེད། མ་རེད་དེ་ཡིན་ན་ང་ལ་ཡང་དེ་འདྲའི་ཁྱད་མཚར་འདི་འདྲ་བཤད་ཡོད། དཔེར་ན་ཆ་བཞག་ན་ང་གཙུག་ལག་ཁང་དེ་སྐུ་སྒེར་ཡིག་ཚང་ལ་བསྡད་དུས་ད་ཡིག་ཚང་ནང་ལ་ཅིག་ནང་ཆོས་དང་འབྲེལ་བ་བྱས་ཏེ་ངས་བྱེད་ཀྱི་ཡོད་རེད་བ། བྱེད་དུས་ནི་ཡིག་ཚང་ལ་མི་ཡོང་མཁན་ཚང་མ་མཇལ་ཁ་བཏང་ཐུབ་ཀྱི་མ་རེད་བ། མ་ཐུབ་པ་ཡིན་ཙང་ནི་ཕྱི་རྒྱལ་མི་དེ་འདྲས་སླེབས་ན་ད་དགེ་བཤེས་ལགས་ཁྱེད་རང་མར་ཅིག་འགྲོ་ཤོག་ཟེར་སྐུ་ངོ་དྲུང་ཆེ་རྣམ་པས་ང་བཀའ་གནང་གི་རེད། དེ་ནས་ང་ཅིག་ཤེས་ཀྱི་མདོག་མདོག་བྱས་ད་ཤེས་ན་མ་ཤེས་ན་ཉན་དགོས་རེད་བ། ཉན་ནས་འདི་འདྲས་བྱེད་དུས་ད་དེ་ལ་དེ་འདྲས་ཀྱི་གནས་ཚུལ་བཤད་ཡོད་ང་ལ། ཐེངས་མ་གཅིག་ཨ་ཅག་མི་རིགས་ནག་པོ་ཅིག་སླེབས་སོང་། སྤུ་གུ་ཆུང་ཆུང་ཅིག་ད་ག་དེ་ལོ་དྲུག་བདུན་ཙམ་མིན་འགྲོ་དེ་འདྲས་ཅིག་ཁྲིད་ནས་སླེབས་སོང་། ཨ་ནི་མོ་མང་པོ་ཅིག་བཤད་ཀྱི་འདུག་ཨ་ནི་ང་ཉན་བསྡད་རེད་བ། རྒྱུན་རིང་པོ་བཤད་སོང་། མོ་རང་དཀའ་ངལ་འདྲ་བོ་དེ་ཞེ་པོ་བཤད་སོང་། བཤད་ཚར་བའི་རྗེས་ལ་ཨ་ནི་ངས་ཁ་གདངས་ནས་ཅིག་བཤད་གྲབས་བྱས་ཡིན་རེད་བ། ཨ་ཅག་དེ་གིས་བཤད་མི་དགོས་ཟེར་ང་ལ། ད་ལྟ་བར་དུ་ཁྱེད་རང་ནང་བཞིན་ང་ལ་འདི་འདྲའི་ཉན་མཁན་རག་མ་སོང་། དེ་རེད་ད་གནས་ཚུལ། ད་ངས་གི་གང་ཡང་བྱས་ཡོད་མ་རེད་ད། ད་ང་ཉན་དེ་ང་ཡག་དྲགས་ནི་མ་རེད། དེ་ངའི་ལས་འགན་རེད་བ། ཉན་པ་ཙམ་གྱིས་ངའི་སྡུག་བསྔལ་མང་པོ་སངས་སོང་ལབ་ནས་དཔེ་མིག་ཆུ་བཏང་ནས་ད་གཞན་དག་གང་ཡང་མི་དགོས་ཟེར་ནས་ལོག་སོང་བ། རྒྱ་གར་ནང་ལ་དེ་འདྲ་ཡོད། དཔེ་དེ་ངའི་གི་ནང་ཆོས་འདྲ་བོ་ཅིག་ཤེས་དེ་རྗེས་ལ་concentration period ཟེར་མི་ཐུག་ཡས་ཅིག་ཡོད་རེད། དེ་འདྲའི་སྐབས་ལ་ནམ་རྒྱུན་སུ་གང་ལ་བཤད་ས་མེད་ནས་སྡུག་བསྔལ་འཁྱེར་བསྡད་མཁན་མང་པོ་འདུག་བ། ཁྱིམ་ཚང་གི་དཀའ་ངལ་ཡིན་ན་རེད། དེ་མིན་པའི་དཀའ་ད་འདི་བཤད་ས་ཅིག་རག་དུས་དྲག་འགྲོ་མཁན་མང་པོ་འདུག་བ། དེ་ང་ཚོ་གི་ཅིག་བྱིན་རླབས་དང་ཐུགས་རྗེ་གང་ཡང་མ་རེད་དེ། ཁོ་གཅིག་གཅིག་ལ་ཉན་རེས་བྱས་ནས་གཅིག་གཅིག་ལ་བརྩེ་སེམས་ཏོག་ཙམ་ཡོད་ན་ན་ཚ་མང་པོ་དྲག་འགྲོ་ཡ་ཡོད་རེད། བྱས་ཙང་ད་གིན་ང་ཚོ་སྐད་ཆ་མང་པོ་བྱེད་ཀྱི་འདུག་བ། དེ་ཚོ་ནང་ཚོ་མང་པོ་ཅིག་སྤྱི་ཚོགས་ནང་ལ་གཅིག་གཅིག་ལ་བརྩེ་སེམས་མེད་པ་དང་བསམ་བློ་གུ་དོག་པོ་དང་དེ་འདྲའི་བརྟེན་ནས་ན་ཚ་ཡོང་བསྡད་ཀྱི་འདུག་བ། དེ་དཔལ་འབྱོར་རྐྱང་རྐྱང་གི་དཀའ་ངལ་རེད་མི་འདུག་བ། དེ་འདྲ་ཡིན་དུས་ད་ག་རེ་ཟེར་དགོས་རེད། ཕྱི་དངོས་པོ་ཁོ་ན་ལ་བརྟེན་ཏེ་མ་ཡིན་པ་བྱས་ནས་དེ་ལ་བརྟེན་ནས་ཁ་ཆག་སྣ་རལ་ཡོང་བསྡད་དེ་སེལ་ལ་ནང་བསམ་བློ་འགྱུར་བ་བཏང་དགོས་འདུག་ད་བསམ་བློ་འགྱུར་བ་བཏང་བ་ལ་ཨ་ནི་ལབ་སྟངས་དེ། ཆོས་ལུགས་སུ་གས་ཕན་ཐོགས་རེད་དེ། དེ་ཡང་ཚང་མ་ལ་ཁྱབ་ཐུབ་ཀྱི་མ་རེད། ཆོས་ཁས་མི་ལེན་མཁན་ཡོད་རེད། མང་པོ་ཞིག་ད་ཆོས་ལ་ངོ་ལོག་རྒྱག་གི་རེད་བ། ཆོས་མེད་ཆོས་རེད་ཟེར། གང་ཟེར་ན་ཆོས་ལ་བརྟེན་ནས་ཡང་ཅིག་རྙོག་དྲ་ནས་དམག་རྒྱག་ཡས་དང་མང་པོ་བྱུང་གི་ཡོད་དུས་དེ་ལ་ཞེན་པ་ལོག་ནས་རེད་བ། ད་དེང་སང་ཚན་རིག་དང་ཅིག་འཕྲུལ་རིག་མང་པོ་དར་ཡོང་དུས་ད་དེ་འགྲིག་འདུག་བསམ་ནས་མང་པོ་ཡོད་རེད་བ། འོ་དེ་འདྲ་བྱེད་དུས་ད་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དགོས་འདུག་བྱས་ཙང་འཛམ་བུ་གླིང་ལ་ཁ་ཆག་སྣ་རལ་མང་པོ་ཡོད་དེ་ཡོད་དེ། རྐྱེན་རྩ་འདི་གཙོ་བོ་ག་རེ་ཟེར་ན་ཐུག་ས་སོ་སོ་ལ་ཐུག་བསྡད་ཀྱི་འདུག་ག་རེ་ཟེར་ན་ཐུག་ས་དེ་རང་ཕྱོགས་ཁོ་ནར་ཞེན་པ་དང་ཨེ་ནི་ངོ་ཚ་ཐལ་ཆེ་བ། རང་ཕྱོགས་ཁོ་ན་ཞེན་ནས་ང་དང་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 གཞན་དག་ཚང་མ་བློས་བཏང་། ཨེ་ནི་ཡང་ང་ཚོ་ཡོད་པ་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་ཟེར་ནང་ནང་ཆོས་ནང་ལ་ཆ་ཚང་ཡོད་རེད་དེ་ཚོ། རེད་བ། ང་ཟེར། ཨེ་ནི་ངའི་ཕྱོགས་གཏོགས་ཟེར། ཨེ་ནི་ངའི་ཕ་ཡུལ་ཟེར། ངའི་ལུང་པ་ཟེར། དེ་ལ་ཞེ་པོ་ཅིག་རྩ་ཆེན་པོ་བརྩི། གཞན་དག་དེ་ཚོ་མ་རེད་མདོག་མདོག་བྱེད། མི་སོ་སོ་དེ་རྩ་ཆེན་པོ་བརྩིས་ན་དེ་འགྲིག་གི་རེད་བ། སོ་སོ་རྩ་ཆེན་པོ་བརྩིས་པ་དང་མཉམ་དུ་གཞན་དག་ཚང་མ་རྦད་དེ་ནོར་འཁྲུལ་དང་སྐྱོན་དང་མ་འགྲིག་པ་དང་དེ་འདྲ་ཡིན་པ་སོགས་ལ་བསམ་བློ་བཏང་ནས། ཨེ་ནི་རྦད་དེ་མི་རིགས་དཀར་པོ་རེད། མི་རིགས་ནག་པོ་རེད། མི་རིགས་སེར་པོ་རེད་ཟེར་དབྱེ་བ་ཕྱེ་ནས། ཨེ་ནི་ཕོ་རེད་མོ་རེད་ཟེར་ནས་དབྱེ་བ་ཕྱེ་ནས་དེ་འདྲས་འགྲོ་བསྡད་པ། བྱས་ཙང་དེ་སོ་སོ་རང་གཅེས་འཛིན་ཤུགས་ཆེན་པོ་བྱེད་ཀྱི་དེ་ལ་བརྟེན་ནས་ཨེ་ནི་ག་རེ་ཟེར་དགོས་རེད། དེ་གཅིག་བྱས། དེའི་སྒང་ལ་ཨེ་ནི་ཕྱི་དངོས་པོ་རྐྱང་རྐྱང་བྱུང་ན་བདེ་སྐྱིད་ཐོབ་ཀྱི་རེད་བསམ་ནས་རྒྱུགས་ཏེ། དེ་ལ་བརྟེན་ནས་ད་ན་ཚ་དང་རྐྱེན་ངན་ཆག་སྒོ་ཚང་མ་དེ་ལ་ཡོང་གི་འདུག་འོ་དེ་འདྲས་ཀྱི་ད་བསམ་བློ་བཏང་སྟངས་དེ་འགྱུར་བ་བཏང་ཡག་ཆེད་དུ་ཨེ་ནི་ཀུན་ཁྱབ་བཟང་སྤྱོད་སྤེལ་དགོས་འདུག་དེ་འདྲས་ཀྱི་ཀུན་ཁྱབ་Universal Ethics་ཟེར་དེ་བཟང་སྤྱོད་སྤེལ་དགོས་ཡོད་ན་ཨེ་ནི་ཆོས་ལུགས་ལ་བརྟེན་ན་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ད་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དགོས་རྒྱུ་མཚན་འདི་བྱས། བྱས་ཙང་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དུས་ཆོས་ལུགས་ལ་མི་དགའ་བ་དང་། རེད་བ། དེ་འདྲས་མ་རེད། ད་གིན་ངས་ལབ་པ་ནང་བཞིན་ཆོས་ལུགས་ནས་བཤད་བཞག་པ་དེ་ཚང་མས་ཁས་ལེན་ཐུབ་མཁན་ཅིག་ཡིན་ན་དེ་ཡར་ལེན་ན་འགྲིག་གི་ཡོད་རེད། དེ་ནས་ཚོད་ད་ང་ཚོ་ནང་ཆོས་ལ་ཆ་བཞག་པ་ན་ནང་ཆོས་ནས་ལེན་ཡས་ཞེ་པོ་ཡོད་རེད་ད། ད་ལྟ་ཆོས་ལུགས་མ་བརྟེན་བཟང་སྤྱོད་ཟེར་བསྡད་འདུག་བ། དེ་ལེན་ཡས་ཞེ་པོ་ཡོད་རེད་ནང་ཆོས་ནས། ནང་ཆོས་ཁོ་རང་སྤྱིར་བཏང་ང་རང་གི་ལྟ་ཚུལ་བྱས་ན་ནང་ཆོས་ཁོ་རང་ཚང་མ་ལ་ཁྱབ་ཐུབ་ཡས་ཅིག་རེད། ནང་ཆོས་ཁོ་རང་ཆ་ཚང་། ད་ཡིན་ན་ཁོའི་མིང་དེ་ཡང་ནང་པའི་ཆོས་ཟེར་ལབ་ཡོད་དུས་ཡང་མི་མང་པོ་ཅིག་ཞེན་ཁོག་བྱས་ནས་ནང་པའི་རེད་ཤག་ཟེར་དུས་ད་ག་རང་གི་ཡང་ཁོ་ཅིག་ག་རེ་ཟེར་དགོས་རེད་དེ། ཁས་མི་ལེན་ནས་ཐག་རིང་པོ་འགྲོ་བསྡད་དེ་འདྲ་ཡིན་དུས་ཁོ་དེ་བྱེད་དགོས་མ་རེད་མ་གཏོགས། གཞན་ད་ལྟ་ཆོས་ལུགས་མ་བརྟེན་བཟང་སྤྱོད་ད་ཁྱེད་རང་ཚོ་རིམ་པས་རིམ་པས་ལྟ་ཡོང་གི་རེད་བ། ད་དུས་ཚོད་ནང་ལ་དུས་ཚོད་ད་ཡིག་ཆ་དེ་ཚོ་མང་ཆེ་Emory University་གི་དེ་website་སྒང་ལ་ཡིག་ཆ་མང་པོ་ཌའུན་ལོཌ་བྱས་ཡོད་རེད། མང་པོ་བྱས་ཡོད་རེད། ཨ་ནི་ཁྱེད་རང་ཚོ་མཇུག་མ་སྦྱོང་བརྡར་དང་དེ་འདྲ་བྱེད་ཀྱི་ཡིན་ན་སྦྱོང་བརྡར་བྱས་དུས་ཚོད་ཀོར་སི་དང་དེ་ཚང་མ་ཁོང་ཚོས་སྤྲད་ཀྱི་ཡོད་རེད། རེད་བ། འོ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་ཁོ་དེ་རེད། ད་ཡིན་ན་ག་རེ་ཤེས་དགོས་རེད་ཟེར་ན། ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་སྤེལ་ཟེར་དེ་ཚེ་འདི་ཁོ་རང་གིས་ལབ་ཀྱི་ཡོད་རེད་མ་གཏོགས་སྐྱེ་བ་ཕྱི་མ་དེ་འདྲ་ཤེས་ཀྱི་ཡོད་མ་རེད། སྐྱེ་བ་ཕྱི་མ་ཤེས་ཀྱི་མེད་ཙང་འདི་ལ་ཨ་ནི་སྐྱེ་བ་སྔ་ཕྱིའི་སྐད་ཆ་འདྲ་བོ་དང་། ཨ་ནི་ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད། སྟོང་པ་ཉིད་རེད་ཟེར་དེ་ཆོས་ལུགས་ཀྱི་སྐད་ཆ་དེ་ཚོ་འདི་སླེབས་ས་ཡོད་མ་རེད། ཚེ་འདི་ཁོ་རང་དེ་ཡ་ཡག་པོ་རེད་བ། དེ་ཡ་ཡག་པོ་རེད་བ། དེ་རེད། དེ་ནས་ད་ཚེ་འདི་གི་བདེ་སྐྱིད་ཡག་པོ་ཅིག་ཐོབ་དགོས་ཀྱི་ཡོད་ན་ད་ག་འདྲས་ཐོབ་དགོས་རེད་ཟེར་ན། ཚེ་འདིའི་བདེ་སྐྱིད་ཡག་པོ་ཅིག་ཐོབ་དགོས་ཡོད་ན། རྒྱུ་མཚན་དང་དངོས་ཡོད་གནས་ཚུལ་ལ་གཞི་བཞག་དགོས་རེད་མ་གཏོགས་ཀྱི། བཞག་དགོས་རེད་མ་གཏོགས་ཀྱི་དེ་མིན་པའི་གི་གཟུགས་ཅན་ལས་འདས་པའི་metaphysics། ལྷ་ལ་བརྟེན་ནས་བྱུང་རེད། ཀླུ་ལ་བརྟེན་ནས་བྱུང་རེད་ཟེར་དུས་ཚོད་བཤད་ས་ཡོད་མ་རེད། རེད་བ། རྒྱུ་མཚན་དང་དངོས་ཡོད་གནས་ཚུལ་ལ་བརྟེན་ནས་འགྲོ་དགོས་རེད། འོ་བྱས་ཙང་བཟང་སྤྱོད་དེ་བསླབ་པའི་སྐབས་ལ་ད་བསླབ་སྟངས་ག་འདྲས་བསླབ་དགོས་ཟེར་ན། བཟང་སྤྱོད་བསླབ་པའི་སྐབས་ལ་ཡང་ཨེ་ནི། ཚན་རིག་གི་ད་དངོས་གནས་དྲང་གནས་མཐོང་ཡས་ཡོད་མཁན་ག་རེ་ག་རེ་རྙེད་ཤག་ང་རང་ཚོ་ཚང་མས་ཀྱི་ཐུན་མོང་གི་མྱོང་བ་ག་རེ་རེད་ཤག་ད་དེ་གནད་ཆེན་པོ་རེད། དཔེར་ན་ཆ་བཞག་ན། འདི་བསམ་བློ་བཏང་དགོས་རེད། ད་ཁྱེད་རང་ཚོ་གིས། སྤྱོད་པ་ཡག་པོ་བྱས་ནས་ཁྱེད་རང་ལ་ཕན་ཐོགས་ག་རེ་བྱུང་སོང་། ག་རེ་ག་རེ་བྱུང་སོང་། དེ་ཐོ་རྒྱབ་དགོས་རེད། དེ་ཐོ་རྒྱབ་པ་ཡིན་ན་དེ་ཚན་རིག་པའི་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཚན་རིག་པ་དེ་ཚོ་ཌེ་ཊ་ཡིན་ན་གཅིག་ཟེར་གི་འདུག་བ། གྲངས་ཐོ་དགོས་རེད། གྲངས་ཐོ་དགོས་རེད། དེ་ཌེ་ཊ་མི་འདུག་དེ་ཌེ་ཊ་འདུག་ཟེར་གྱི་འདུག་བ། དེ་ནང་ཆོས་ལབ་དུས་དེ་ཌེ་ཊ་དེ་བཙལ་དགོས་འདུག་བ། ད་ང་ཚོ་ནང་པ་གིས་ཁྱོན་ནས་བྱེད་དགོས་མ་རེད། དེ་ལབ་ཡས་དེ་ལབ་བཞག་སྟེ། ད་ཆོས་ལུགས་མ་བརྟེན་བཟང་སྤྱོད་ལབ་མཁན་དེ་ཚོ་གིས་དེ་ཕན་གྱི་འདུག་མི་འདུག་ཟེར་ཐོ་དེ་ལེན་དུས། ཆོས་ལུགས་མ་བརྟེན་བཟང་སྤྱོད་དེ་ཞེ་པོ་ཕན་གྱི་འདུག་ཟེར། ནང་ཆོས་ཧ་ལམ་ཕན་གྱི་མེད་པ་བཟོ་འགྲོ། ད་དུས་ཚོད་ང་ཚོ་ནང་ཆོས་བསླབ་དུས་འགྱུར་བ་གཏང་དགོས་འདུག་ནང་ཆོས་ཀྱི་དཔེར་ན་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད། དེ་འདྲ་ལབ་ན་ཕན་པ་དེ་མང་པོ་ཡོད་རེད་བ། དུས་ཚོད་ང་ཚོ་གྲངས་ཐོ་བསྡུས་ན་ཡག་ག་ཡོང་གི་རེད་བ། དེ་འདྲ་བྱེད་ཡས་ཡོད་རེད་ཟེར་བ་རེད། རེད་བ། འོ་དེ་འདྲ་ཡིན་དུས་ཁོ། ཚན་རིག་གིས་ག་རེ་ག་རེ་ལབ་ཀྱི་འདུག་ཚན་རིག་གིས་དཔེར་ན་ཁོང་ཁྲོ་ཟ་ན་ཡག་པོ་རེད་ཡག་པོ་མ་རེད་ལབ་ཀྱི་འདུག་ཁོང་ཁྲོ་ཟ་ན་སྐྱོན་ག་རེ་ཡོད་རེད་ལབ་ཀྱི་འདུག་རེད་བ། དེ་ཚོ་ཚང་མ་ཐོ་ཅིག་ལེན། དེ་འདྲ་ཡིན་དུས་ནི་ཁོང་ཁྲོ་ཟ་རྒྱུ་མི་འདུག་བ་ཟེར་དང་། ཨ་ནི་ང་རང་ཚོ་ཚང་མས་ཀྱི་ཐུན་མོང་གི་ཉམས་མྱོང་ལ་བལྟས་པ་ཡིན་ན་འདི་ཡག་པོ་འདུག་བ་ཟེར་དང་། དེ་ཚོ་ཚུར་ལེན། འདི་ཡག་པོ་མི་འདུག་བ་ཟེར་དེ་ཚོ་ཕར་བཞག་འོ་འདི་བྱེད་དགོས་ཡོད་རེད། བྱས་ཙང་ལྟ་སྟངས་འདི་རྒྱ་ཆེ་ས་ཅིག་ལྟ་དགོས་རེད་ཟེར་བ་རེད་ད། ལྟ་སྟངས་རྒྱ་ཆེ་ས་དེ་ནང་ཆོས་ནས་བཤད་པ་དང་གཅིག་པ་རེད་རྒྱུ། ང་ཚོས་ལྟ་སྟངས་མང་ཆེ་གུ་སུ་དོག་པོ་ཞིག་བལྟས་ནས། ང་དང་ངའི་ཟེར་འདི་འདྲ་རྐྱང་རྐྱང་ཅིག་ལ་བལྟས་བསྡད། ལྟ་བསྡད་དུས་ཨ་ནི་དེ་ནི་ང་དང་ང་ཟེར་དེ་tunnel vision་འདྲ་བོ་དེ་འདྲ་ཅིག་ནང་ལ་བལྟས་བསྡད་དུས་ཨ་ནི་ཆུང་ཆུང་ཅིག་མ་གཏོགས་མཐོང་གི་མ་རེད་བ། དཀའ་ངལ་ཅིག་ཡིན་ན་ང་རང་གཅིག་པུར་མ་གཏོགས་གཞན་དག་ལ་མྱང་གི་མི་འདུག་བསམ་པ་རེད། རེད་བ། དེ་འདྲ་བྱེད་དུས་ཨ་ནི་ཁོ་བཟོད་མི་ཐུབ་པ་དེ་འདྲ་ཡོང་གི་འདུག་བ། འོ་དེ་ ལྟ་སྟངས་རྒྱ་ཆེ་ཞིག་བྱེད་དགོས་རེད་ཟེར་དགོས་རེད། ལྟ་སྟངས་རྒྱ་ཆེ་ཟེར་དུས། ད་འཛམ་བུ་གླིང་ནང་ལོགས་འཛམ་བུ་གླིང་གོ་ལ་འདིའི་ནང་ལོགས་ལ། དཔེར་ན་འདི་བསམ་བློ་བཏང་དགོས་རེད། ལྟ་སྟངས་རྒྱ་ཆེ་ཟེར་དུས་ངས་དཔེ་མཚོན་ཅིག་བཞག་པ་ཡིན་ན། དཔེར་ན། ནམ་རྒྱུན་ང་ཚོས་ཨ་ནི་མི་རིགས་དཀར་པོ་དང་མི་རིགས་ནག་པོ་དང་ཤར་དང་ལྷོ་དང་ཨ་ནི་དཔེ་དེ་བོད་པ་ཡིན་པ་དང་བོད་པ་མ་ཡིན་པ་དང་རྒྱ་རིགས་དང་ཅིག་ཨ་མི་རི་ཀ་དང་ཅིག་འདྲ་དབྱེ་བ་ཕྱེ་ཡས་ཡོད་རེད་བ། ཡོད་རེད་བ། ཡིན་ན་བསམ་བློ་ཡག་པོ་བཏང་ན་ང་ཚོ་འདི་དབྱེ་བ་ཕྱེ་ཡས་ཡོད་མ་རེད་ད། ང་ཚོ་ས་ཡི་གོ་ལ་གཅིག་སྒང་ལ་བསྡད་དེ་ཡོད་རེད། ས་ཡི་གོ་ལ་གཅིག་སྒང་ལ་བསྡད་དེ་ཡོད་རེད། ང་ཚོ་དཀའ་ངལ་ཆེན་པོ་ཅིག་བྱུང་ན་ཚང་མ་མྱང་གི་རེད་ད། འགན་མ་ཁུར་ན། དཔེ་མཚོན་ཡག་ཤོས་དེ་ག་རེ་ཟེར་ན་ཀོ་བིད་19། ཀོ་བིད་19་སླེབས་དུས་ནམ་རྒྱུན་ཨ་མི་རི་ཀ་ཁོ་རང་ཚོ་ཞི་བ་ཅིག་ཡིན་ཟེར། ར་ཤི་ཡ་ཁོ་རང་ཚོ་སྟོབས་འབྱོར་སྟོབས་ཆེན་རྒྱལ་ཁབ་ཡིན། ཞི་བ་སྐྱོབ་ཀྱི་ཡིན་ཟེར། རྒྱ་ནག་སྟོབས་ཆེན་རྒྱལ་ཁབ་ཞི་བ་ཡིན་ཟེར་ལབ་ཀྱི་ཡོད་བ། ཀོ་བིད་19་སླེབས་དུས་དབྱེ་བ་ཕྱེ་སོང་བས། ཨ་མི་རི་ཀ་ན། རྒྱ་ནག་མ་ན། བོད་པ་ན། རྒྱ་མི་མ་ན། འདི་འདྲ་བྱས་སོང་བས། ཚང་མ་ལ་ན་སོང་བ། ཀོ་བིད་19་སླེབས་དུས། དབྱེ་བ་ཕྱེ་ས་མི་འདུག་བ། དབྱེ་བ་ཕྱེ་གི་མི་འདུག་བ། ཀོ་བིད་19་གིས། ང་ཚོ་གིས་དེ་བརླག་ཚར་གི་མི་འདུག་བ། དང་པོ་ནས་ཡ་རབས་བཟང་སྤྱོད་དང་དེ་འདྲ་ཡོད་ན་ཀོ་བིད་19་སླེབས་ཀྱི་མ་རེད། ཀོ་བིད་19་དེ་ཚོ་སླེབས་ཡའི་རྒྱུ་མཚན་ཚང་མ་ད་རྒྱུ་མཚན་མང་པོ་ཞིག་ཡོད་རེད། རྒྱུ་མཚན་གཅིག་རྒྱ་མི་གིས་ག་རེ་ཟེར་དགོས་རེད། ལེ་བོ་རེ་ཊོ་རི་ལ་བཟོས་རེད་ཟེར་གྱི་ཡོད་རེད་བ། དེ་བཟོས་ན་ནི་མིས་བཟོས་པ་གསལ་པོ་རེད་འདུག་བ། ད་དེ་མེད་ན་ཡང་ཁ་ཤས་དེ་ན་སེམས་ཅན་ལ་བརྟེན་ནས་བྱུང་རེད་ཟེར་གྱི་འདུག་བ། སེམས་ཅན་ད་བསད་གཏུབ་ཤ་ཟ་ད་ག་རེ་ཡིན་ན་ཅིག་སྡུག་པོ་ཞེ་པོ་བཏང་། སེམས་ཅན་དང་ཉེ་པོ་བྱུང་། དེ་ལ་བརྟེན་ནས་ད་ཨེ་ཌི་ལ་སོགས་པ་ན་ཚ་མང་པོ་ཞེ་པོ་ཅིག་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད་བ། ང་ཚོ་སྤྱོད་པ་མ་རབས་བྱས་ནས་སེམས་ཅན་ལ་བརྟེན་ནས་འགོས་ཀྱི་ཡིན་དུས་མི་གི་misadventure with the animals ཟེར་གྱི་རེད། དེ་ལ་བརྟེན་ནས་བྱུང་བཞག་ཀྱི་ཡོད་རེད་བ། རེད་བ། ད་འདི་གཅིག་བྱུང་ཡོང་དུས་ཨ་ནི་ང་ཚོ་དབྱེ་བ་ཕྱེ་ས་མི་འདུག་བ། བྱས་ཙང་འདི་ཧ་གོ་རེད། དཔེར་ན་ས་ཡོམ་ཅིག་བརྒྱབ་པ་ཡིན་ན་འདི་ལ་ས་ཡོམ་རྒྱབ་ཀྱི་རེད་པས། འདི་བ་ལ། རྒྱག་གི་རེད་པས། རྒྱག་མ་རེད་པས། དཔེར་ན་ས་ཡོམ་ཅིག་བརྒྱབ་པ་ཡིན་ན་རྡ་རམ་ས་ལ་ཡིན་ན་ས་ཡོམ་མང་པོ་མང་པོ་རྒྱབ་ཀྱི་རེད་བ། ད་ས་ཡོམ་ཅིག་བརྒྱབ་པ་ཡིན་ན་ས་ཡོམ་བརྒྱབ་དུས་ཚང་མ་མཉམ་དུ་གཡུག་གི་རེད་བ། རེད་བ། ང་མི་དགའ་ས་དེ་ཚོ་གཡུག་གི་ཡིན། དགའ་ས་དེ་ཚོ་ལ་གཡུག་གི་མེད་ལབ་ཀྱི་རེད་པས། ས་ཡོམ་བརྒྱབ་ན། དབྱེ་བ་ཕྱེ་གི་རེད་པས། ཕྱེ་གི་མི་འདུག་བ། Nature does not make discrimination. ཉི་མ་ཤར་དུས་ག་ལ་ང་དེ་ང་རང་རྣ་བ་འགྲོ་ས་འགྲོ་ས་ལ་ཤར་གི་ཡིན། རྣ་བ་མ་འགྲོ་ས་ལ་ཤར་གི་མེད་ལབ་ཀྱི་རེད་པས། དབྱེ་བ་ཕྱེ་གི་མི་འདུག་བ། དབྱེ་བ་སུས་ཕྱེ་དགོས་རེད། Stupid human beings. འོ་དེ་བྱེད་རྒྱུ་ཡོད་མ་རེད། དེ་བྱས་པ་དབྱེ་བ་ཕྱེ་བ་ཡིན་ན་ནེ་ཅར་གྱི་དབྱེ་བ་ཕྱེ་གི་མི་འདུག་ང་ཚོ་ཚང་མ་ནེ་ཅར་གྱི་ཕོར་སི་གཅིག་སླེབས་སོང་ན་ང་ཚོ་ཚང་མ་མྱང་གི་རེད་ཟེར་གོ་རེད། བྱས་ཙང་ང་ཚོ་ད་ལྟ་གནས་སྟངས་འདི་མི་10-15་ཅིག་ལུང་པ་ཁ་ཤས་ཀྱི་མི་10-15་ཅིག་གྲུ་གཟིངས་ཆུང་ཆུང་ཅིག་ནང་ལ་མཚོ་ཅིག་རྒྱ་མཚོ་དཔེ་དེ་ཞེ་པོ་ཅིག་རྦ་རླབས་ཤུགས་ཆེན་པོ་འགྲོ་བསྡད་མཁན་དེ་འདྲས་ཅིག་ནང་ལ་འགྲོ་བསྡད་ཡོད་ན། གྲུ་གཟིངས་ཆུང་ཆུང་ཅིག་བྱས་མི་10-15་ཅིག་ལུང་པ་འདྲ་མི་འདྲ་ནས་རེད་ད། ཨ་ནི་མཚོ་དེ་ལྷགས་པ་བརྒྱབ་ནས་མཚོ་དེ་དཔེ་དེ་རླུང་འཚུབ་བརྒྱབ་ནས་གྲུ་གཟིངས་མགོ་སྐྱོགས་ཏོག་དཔེ་དེ་མགོ་རྟིང་ལོག་འགྲོ་ལོག་འགྲོ་བྱས་དེ་འདྲས་ནས་འགྲོ་བསྡད་ཡོད་ན། ཨ་དེའི་སྐབས་དེ་ལ་ཁྱོད་ལུང་པ་འདི་རེད། ཁྱོད་དཀར་པོ་རེད། ཁྱོད་ནག་པོ་རེད་དབྱེ་བ་ཕྱེ་ཡོད་རེད་པས། དབྱེ་བ་ཕྱེ་ན་ཆོ་ཡོད་རེད་པས། ཕྱེ་གི་རེད་པས། ཕྱེ་གི་མ་རེད་པ། You are traveling the same boat in the turbulent sea. You are in a, you know, die or alive situation. དབྱེ་བ་ཕྱེ་མི་འདུག་བ། ད་འདི་ཧ་གོ་དགོས་རེད། དཔེར་ན་ངས་དཔེ་མཚོན་སྙིང་རྗེ་པོ་ཅིག་བཤད་གོ། གནམ་གྲུ་ནང་ལ་འགྲོ་གི་རེད་བ། ཁྱོད་ཚང་མ་གནམ་གྲུ་ནང་འགྲོ་མྱོང་རེད་བ། གནམ་གྲུ་ནང་ལ་འགྲོ་དུས། ཨ་ནི་གནམ་གྲུ་ནམ་མཁའ་འགྲོ་དུས་ང་ཚོ་ཅིག་I am gentleman, I am gentlewoman འདྲ་བོ་ཅིག་བསམ་བློ་བཏང་གི་འདུག་བ། ང་ཚོ་ད་ང་ཅིག་དཔེ་མི་དྲག་ག་ཡིན་མདོག་མདོག་རེད། ད་དེང་སང་ད་གནམ་གྲུ་ནང་འགྲོ་ཡི་འབོད་པ་རེད་དེ། སྔོན་མ་ཡིན་ན་དེ་ཞེ་པོ་ཡོད་རེད། གནམ་གྲུ་འགྲོ་ཟེར་དུས་ཞེ་པོ་བརྩི་དགོས་རེད། ད་གང་ལྟར་རུང་དེང་སང་གནམ་གྲུ་ནང་འགྲོ་དུས་ཨ་ནི་ང་ཚོ་དང་པོ་མི་དེ་ཚོ་ཐུག་དུས་སྐད་ཆ་ཞེ་དྲག་ཞེ་དྲག་བཤད་གི་མི་འདུག་བ། གཅིག་གཅིག་ལ། ཧ་ཐོན་ན་hi ཟེར་ལབ་ཡོང་། འདི་ལྷག་ལབ་གི་མི་འདུག་བ། གནམ་གྲུ་ནང་ལ་འགྲོ་ནས་མཉམ་བྱས་ནས་བསྡད། བསྡད་ཚར་བའི་རྗེས་ལ་ཨ་ནི་ཁ་ལག་རེ་བཀྱགས་སོང་ན་འདི་ཟ། ཚགས་པར་འདྲ་བོ་ཅིག་ཀློག་ག་ཅིག་མིའུ་ཟིག་འདྲ་བོ་ཅིག་ཉན་ག་ཅིག་ཇེན་ཊལ་མེན་ཡིན་མདོག་མདོག་བྱས། ཁོ་དང་འབྲེལ་བ་ཞེ་དྲག་བྱེད་དགོས་ཡ་མེད་མདོག་མདོག་བྱས་འགྲོ་གི་འདུག་བ། འགྲོ་གི་འདུག་བ། དེ་འདྲའི་ཅིག་ལ་པའི་ལོཊ་དེ་གིས། Ladies and gentlemen, now you are entering the zone of turbulence. Please tie your belt. ལབ་གི་འདུག་བ། ད་གནམ་གཤིས་དེ་གནམ་གཤིས་འཁྲུག་འདུག་ད། གནམ་གྲུ་གཡུག་ས་རེད་ད། སྐེ་རགས་བསྡམས་མ་གཏོགས་ཟེར་ལབ་དུས། དེ་གོ་བ་ཙམ་གྱིས་ཀྱིས་ལམ་སང་གད་མོ་བགད་ཡོང་དེ། དངོས་གནས་ང་ནི་ཧང་སངས་སོང་། དེ་ང་རང་ཉམས་མྱོང་ཐོག་ནས་མཐོང་ཆོག་རེད་ད། ཉམས་མྱོང་ནང་ནས་མཐོང་ཆོག་རེད་ད། བྱེད་དུས་ངས་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་སྡུག་བསྔལ་ཆེན་པོ་ཅིག་མྱོང་ན་ང་ཚོ་མཉམ་རུབ་བྱས་ནས་འགྲོ་དགོས་རེད་མ་གཏོགས་ཀྱི། རེད་བ། འགྲོ་ཡས་ཡོད་མ་རེད། གད་མོ་ཅིག་བགད་ན་ཕན་གི་རེད། གཅིག་གཅིག་ལ་རོགས་པ་བྱས་ནས་འགྲོ་དགོས་རེད་བ། འདི་ནམ་རྒྱུན་ང་ཚོ་བསམ་བློ་འཁོར་གི་མི་འདུག་བ། རེད་བ། དཔེར་ན་ང་ཚོ་མི་ཚེ་ནང་ལ་ཡིན་ན་དང་པོ་སྐྱེས་ཡོང་དུས། མི་གིས་རོགས་པ་མ་བྱས་ལབ་ནི་མེད་བ། སྤུ་གུ་དང་པོ་སྐྱེས་ཡོང་དུས་ལས་ཀ་དང་པོ་དེ་ག་རེ་རེད། ངུ་ཡས་དེ་རེད། མ་གཏོགས་གད་མོ་བགད་ནས་སྐྱེ་གི་མི་འདུག་བ། དཔེ་དེ་སྐྱེས་ཚར་བ་དང་ཧ་ཧ་ལབ་ན། གཅིག་བྱས་ན་གདོན་འདྲེ་རེད་ལབ་མདོག་ཁ་པོ་རེད། གཅིག་བྱས་ན་ནི་སྤྲུལ་སྐུ་ཡིན་ས་རེད་ལབ་གི་འདུག་ང་དེ་དེ་འདྲ་རེད་ད་ཟེར་དུས་རྒྱ་གར་གྱི་བླ་མ་གཅིག་ད་ལྟ་བདེན་པ་ཡིན་མིན་གང་ཤེས་ཛོ་རོ་སི་ཊོ་རི་ཡན་ཟེར་ཞིག་འདུག་བ། དེ་སྐྱེས་ཚར་བ་དང་གད་མོ་བགད་ནས་ཟེར་ཅིག་ཤེས་ཀྱི་འདུག་ཁོ་ཚོ། དེ་མ་གཏོགས་ང་ཚོ་སྤྱིར་བཏང་དེ་འདྲ་གད་མོ་ངུ་གི་འདུག་བ། དེ་ངུས་ནས་སྤུ་གུ་དེ་ངུ་ཡས་དེ་ག་རེ་ལབ་གི་ཡོད་རེད་ཟེར་ན། ངུ་ཡས་དེ་ཁོ་གི་སྐད་རེད། ཁོའི་སྐད་ཆ་རེད་བཤད་ཡས་དེ། ངུ་ཡས་དེ་མ་གཏོགས་ཁོ་ལ་ཡོད་མ་རེད་བ། ད་ཁོ་ངུས་ནས་ད་ཅིག་སྐད་ཆ་ཅིག་སྐད་བཏང་གི་ཡོད་རེད། སྐད་བཏང་ནས་སྤུ་གུ་དེ་ག་རེ་ལབ་གི་ཡོད་ས་རེད། ག་རེ་ལབ་གི་ཡོད་ས་རེད། ད་ང་དཀའ་ངལ་ཞེ་པོ་ཅིག་འདུག་སྐུ་ནི། རེད་བ། ང་དཀའ་ངལ་ཞེ་པོ་འདུག་སྐུ་ནི་ནང་ཆོས་རྒྱས་པོ་ཅིག་བཤད་ད་ལབ་ས་རེད་པས། ལབ་གི་ཡོད་ས་རེད་པས། ཡང་མིན་ན་ཡེ་ཤུ་ཆོས་ཀྱི་སྐོར་ལ་ངས་དེ་ནི་རྩ་ནས་ཟེར་གི་ཡོད་མ་རེད། ང་དཀའ་ངལ་འདུག་བྱམས་བརྩེ་བྱེད་རོགས་གྱིས། རོགས་པ་བྱེད་རོགས་གྱིས་འདི་ལབ་གི་ཡོད་རེད། ཨོ་དེ་རེད། Universal Ethics། ཚང་མ་ལ་དགོས་ཡོད་དེ། ཚང་མ་ངུས་ནས་སྐྱེ་ཡ་རེད་མ་གཏོགས་གད་མོ་བགད་ནས་སྐྱེ་མཁན་ཡོད་མ་རེད། དེ་ནས་ཕར་དཔེ་དེ་ལོ་ཕལ་ཆེར་དེ་བརྒྱད་དགུ་བཅུ་གྲངས་ཅིག་ལ་ཕ་མེས་ཀྱི་བརྩེ་བ་མ་བསྟེན་པ་ལ་འཚོ་ཁོ་ར་ཐུབ་ཀྱི་མི་འདུག་བ། དེ་ནས་དེ་བར་དུ་ལ་ཨོ་ཆགས་དུས་ཨ་ནི་I'm something, you know, ང་ད་སུ་གང་ལ་ལྟོས་དགོས་མེད། ང་རང་ང་རང་I can manage. མེ་ནེཇ་བྱེད་ཡ་ཡོད་མ་རེད། དེ་བར་དུ་ལ་ན་སྲིད་ཀྱི་རེད། ག་རེ་ན་ཡོང་སྲིད་ཀྱི་རེད། ཨ་ནི་ལྷག་པར་དུ་ཐ་མ་ཐ་མ་དེ་ལ་ཡང་རྒད་པོ་རྒད་མོ་ཆགས་ནས་ཡང་མི་རོགས་པ་ལ་བྱམས་པའི་བྱམས་སྙིང་རྗེ་ལ་དགོས་ཀྱི་འདུག་བ། མི་རྒན་འཁོགས་ཆགས་ཡོང་དུས་པེ་ཤག་ལ་ཞེ་དྲག་སེམས་ཁྲལ་ཡོད་མ་རེད་ད་ཁོ་ཚོ་ལ། ཁོ་མཐའ་ལ་བྱམས་སྙིང་རྗེ་བསྟན་ནས་རོགས་པ་བྱེད་མཁན་ཅིག་ཡོད་ན་ཁོ་སེམས་པ་སྐྱིད་པོ་ཡོད་རེད། བྱེད་དུས་བྱམས་སྙིང་རྗེ་ཟེར་མཁན་དེ་ཚོ་དེ་འདྲས་ཀྱི་ཆོས་ལུགས་མ་བསྟེན་བཟང་སྤྱོད་ཟེར་ན་ད་ནང་ཆོས་ནས་ཤེས་དགོས་ན་ག་ནས་ཤེས་དགོས་ན་བྱམས་བརྩེ་ཟེར་མཁན་ནི་མེད་ན་མེད་ཐབས་རེད། ཨོ་དེ་དགོས་ཀྱི་འདུག་ཟེར་བ་རེད། ད་མདོར་བསྡུས་ན། བྱས་ཙང་དེ་འདྲས་ཀྱི་བྱམས་སྙིང་རྗེ་དེ་ཡག་པོ་ཅིག་སྐྱེ་བ་ལ་ང་ཚོ་ཚང་མ་གཅིག་གིས་གཅིག་ལ་མཉམ་དུ་བསྡད་དགོས་པ་དང་གཅིག་ལ་གཅིག་ནི་བརྟེན་དགོས་བརྟེན་ནས་བསྡད་དགོས་ཀྱི་ཡོད་པ་དེ་གནས་ལུགས་དེ་ཡག་པོ་ཤེས་དགོས་རེད་ཟེར་དགོས་རེད། འགྲིག་སོང་ང་། ཨོ་དེ་རེད། བྱས་ཙང་། དེ་འདྲ་ཡིན་ཙང་ཨ་ནི་འདས་པའི་གི་ནང་ལོགས་ལ་ཡང་མི་གི་ཉམས་མྱོང་ལ་བལྟས་ནས་རྣམ་དཔྱོད་ཡོད་མཁན་མང་པོ་ཅིག་གིས་ཨ་ནི་བཟང་སྤྱོད་ཁྱབ་སྤེལ་འདི་དཀོན་མཆོག་ལྟ་བུ་ཞིག་རྒྱུ་མཚན་བྱས་ནས་སྟེང་ནས་མར་མ་ཡིན་པར་སོ་སོ་མི་རང་ཉིད་ཀྱི་ཉམས་མྱོང་ལ་བརྟེན་ནས་བཟང་སྤྱོད་དགོས་པ་དེ་གཤམ་ནས་ཡར་སྤེལ་དགོས་པ་དེ་གལ་ཆེན་པོ་རེད་ཟེར་ནས་ནུབ་ཕྱོགས་ཀྱི་ལྟ་གྲུབ་ནང་ལ་ཡང་དེ་འདྲ་བཤད་མཁན་མང་པོ་བྱུང་བ་རེད། སོག་རེ་ལ་སོགས་པ་མང་པོ་བྱུང་ཡོད་རེད། ཨོ་བྱས་ད་གང་ལྟར་ཚན་རིག་ལ་བརྟེན་གྱི་ཡོད་ན་འདྲ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལ་བརྟེན་གྱི་ཡོད་ན་འདྲ། གཉིས་ཀ་ཚེ་འདི་རང་ལ་དམིགས་པའི་དངོས་མྱོང་གི་ཐོག་ནས་བདེ་བ་སྒྲུབ་ཐབས་ཅིག་བཤད་ཀྱི་ཡོད་རེད། རེད་བ། ད་ཡིན་ན་གལ་ཆེ་ཤོས་ཅིག་ག་རེ་ཟེར་ན། ད་ལྟ་ང་ཚོས་ཆོས་ལུགས་མ་བརྟེན་བཟང་སྤྱོད་སྤེལ་དགོས་རེད་ཟེར་དེ་སྐུ་མདུན་གྱིས་གསུང་མཁན་དེ་གཙོ་བོ་ག་རེ་གསུང་དགོས་རེད་ཟེར་ན། གཙོ་བོ་ག་རེ་འདི་གནད་འགག་ཆེན་པོ་རེད། ད་གཙོ་བོ་ག་རེ་གསུང་དགོས་ཟེར་ན། དབང་པོ་ལྔ་གི། དབང་པོ་ལྔ་ཧ་གོ་རེད་བ། མིག་གི་དབང་པོ། རྣ་བའི་དབང་པོ། Five senses། དབང་པོ་ལྔ་གི་ཐོག་ནས་ད་རྒྱུ་ལོངས་སྤྱོད་དང་རྒྱུ་ནོར་དང་དཔལ་འབྱོར་བསྒྲུབས་ནས་ཨ་ནི་བདེ་སྐྱིད་སྒྲུབ་སྟངས་ཅིག་འདུག་ག་ཨོ་དེ་གནས་ཚུལ་དེ་ཁོ་རང་མ་ཡིན་པ་བྱས་ནས། དཀའ་ངལ་མང་ཆེ་བ་གཙོ་བོ་ནང་སེམས་ཀྱི་ལྟ་སྟངས། ནང་སེམས་ཀྱི་ལྟ་སྟངས་གུ་དོག་དྲགས་ནས། ནང་སེམས་ཀྱི་ལྟ་སྟངས་ནོར་བ་དང་། དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། སྤྱིར་ནང་གི་སེམས་ཀྱི་ལྟ་སྟངས་དེ་དངོས་ཡོད་གནས་ཚུལ་དང་མཐུན་པ་དང་། ལྷག་པར་དུ་རང་གི་མྱོང་ཚོར་འདི་ལ་དྲན་ཤེས་དང་བག་ཡོད་དེ་འདྲས་བསྟེན་པའི་སྒོ་ནས་ཨ་ནི་སྟངས་འཛིན་བྱེད་རྒྱུ་དེ་ལ་སྦྱོང་བརྡར་བྱེད་དགོས་ཀྱི་ཡོད་རེད། མཁྱེན་སོང་ང་། ད་འདི་ན་གཙོ་བོ་གཅིག་ག་རེ་བཤད་དགོས་རེད་ཟེར་ན། དེང་སང་འཛམ་བུ་གླིང་མི་ཚང་མ་ཞེ་པོ་རྒྱུག་གི་ཡོད་རེད་བ། ཡར་མར་ཞེ་པོ་རྒྱུག་གི་ཡོད་རེད་བ། Especially in Europe and America, people are busy, they say busy. ང་བྲེལ་བ་ཡོད་བྲེལ་བ་ཡོད་ཟེར་འདུག་བ། བྲེལ་བ་ཡོད་རེད་ཏན་ཏན། ཡིན་ན་བྲེལ་བ་ཡོད་པ་དེ་གལ་ཆེན་པོ་མ་རེད་ཟེར་བ་རེད། It's not important you are busy. What is important is what are you busy about? What are you busy about? ག་རེ་སྒང་ལ་བྲེལ་བ་ཡོད་ཟེར་དུས་བྲེལ་བ་དེ་མང་ཆེ་བ། Something to see, something to smell, something to eat, something to touch, something to listen to. འདི་མང་ཆེ་འདི་ཁོ་རང་རྗེས་ལ་རྒྱུག་འདུག་དབང་པོ་ལྔ་གི་དབང་པོ་ལྔ་དེ་ཚིམ་མཁན་ཁོ་རང་རྗེས་ལ་ཁ་ཕྱིར་བལྟས་བྱས་ནས་རྒྱུག་དེ་གི་དཀའ་ངལ་ཚང་མ་དེ་ནས་ཡོང་གི་འདུག་ཟེར་བ་རེད། རེད་མ་རེད། ནང་སེམས་ལ་བདག་པོ་རྒྱབ་མཁན་ཡོད་མ་རེད། ཚང་མ་ཕྱི་ལོགས་ལ་ཕར། དཀའ་ངལ་འདི་རེད་ཟེར། ད་འདི་ཡག་པོ་ཅིག་མགོ་ཚོས་པ་བྱེད་དགོས་རེད་ད། ད་ད་ལྟ་དཔེར་ན་འཛམ་བུ་གླིང་ནང་ལོགས་ལ་ལུང་པ་ག་བ་ཡིན་ན་ལུང་པ་ཚང་མའི་ནང་ལོགས་ལ། There are so many shops. ཚོང་ཁང་མང་པོ་ཞིག་འདུག་བ། ལྷག་པར་དུ་ཚོང་ཁང་ཆེན་པོ་དང་མོལ་བྱེད་མཁན་དེ་འདྲ་ཐོག་བརྩེགས་ལྔ་དྲུག་བདུན་བྱེད་མཁན་ད་དཔེ་རྒྱ་གར་ནང་ལ་ཡིན་ན་ལྡི་ལི་དེ་བ་ལ་མང་པོ་ཞེ་པོ་ཡོད་རེད་ཆེན་པོ། དེ་ཚོ་ག་ནས་བྱས་ནས་ཡོང་རེད། ག་རེ་བྱས་ནས་ཡོང་རེད་ཟེར་ན་ང་ཚོ་གི་ཌི་མཱནཌ་བྱེད་དགོས་རེད། ང་ཚོ་དགོས་ཟེར། ང་སྙིང་རྗེ་བོ་ལྟ་ཡས་ཅིག་དགོས། དྲི་མ་ཞིམ་པོ་སྣོམ་ཡས་ཅིག་དགོས། འཇམ་པོ་ལུས་ལ་འཇམ་པོ་གོན་ཡས་ཅིག་དགོས། ཨམ་ཅོག་ལ་ཉན་སྙན་པོ་ཅིག་དགོས། དབང་པོ་ལྔ་གི་འདི་དཔེ་འདི་འདོད་པ་ཁེངས་ཡས་ཆེད་དུ་འདི་དགོས་དགོས་ཟེར་ལབ་ཀྱི་ཡོད་ཙང་ཚོང་པ་འདི་ཚོས་འདི་ཧ་གོ་ནས་ཁྱེད་རང་གི་ཝིག་ནེ་སི་ཟེར་དགོས་རེད། ཁྱེད་རང་གི་ཌི་མཱནཌ་འདི་ཧ་གོ་ནས་ཨ་ནི་ཁོ་ཚོས་འདི་ཚོང་ཁང་འདི་བཟོ་དགོས་རེད། དེ་ང་ཚོ་མངོན་པ་མཛོད་དུ་སོང་ན་སྔོན་མ་ནས་ཡོད་རེད་བ། རེད་བ། ད་དེ་བྱས་ན་ད་དེ་ལ་ཏོག་ཙམ་ཅིག་རེ་གུ་ལེ་ཤན་ཏོག་ཙམ་མེད་ན་སྐྱོན་ག་རེ་ཡོད་རེད་ཟེར་ན། ད་ངས་འདི་ད་ཚང་མ་འདི་ནང་བྲིས་ཡོད་ཀྱི་མ་རེད། ངས་ད་ལྟ་ཡིན་ན་དྲན་མདོག་ཁ་པོ་རེད། ང་ཚོ་དཔེ་ཆ་མཛོད་དེ་ཚོ་ནང་ལ་མངོན་པ་མཛོད་དེ་ཚོ་ཨ་བྷི་དྷརྨ་དེ་ཚོ་ནང་ལ་ག་རེ་བཤད་ཡོད་ཟེར་ན། ང་ཚོ་མི་ཟེར་མཁན་དེ་གཟབ་གཟབ་མ་བྱས་ན་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ད། ག་རེ་ཟེར་ན་ང་ཚོ་གཟུགས་ལ་ཆགས་ཀྱི་འདུག་བ། སྒྲ་ལ་ཆགས་ཀྱི་འདུག་བ། དྲི་ལ་ཆགས་ཀྱི་འདུག་བ། རོ་ལ་ཆགས་ཀྱི་འདུག་བ། རེག་བྱ་ལ་ཆགས་ཀྱི་འདུག་བ། འདོད་ཡོན་ལྔ་ཀ་ལ་ཆགས་ཀྱི་འདུག་བ། འདོད་ཡོན་ལྔ་ཀ་ལ་ཕར་བཞག་ན་འདོད་ཡོན་གཅིག་ལ་ཆགས་ན་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ད། དཔེ་དེ་ག་རེ་བཞག་ཡོད་ཟེར་ན། དཔེར་ན་གཟུགས་ལ་ཆ་བཞག་པ་ཡིན་ན། བ་ཊར་ཕ་ལའི་འདུག་ག་ཕྱེ་མ་ལེབ་བ་ཊར་ཕ་ལའི། ཕྱེ་མ་ལེབ་དེ་གཟུགས་ལ་ཆགས་པ་ཆེན་པོ་ཡོད་རེད། གཟུགས་ཟེར་ན་མར་མེ། བ་ཊར་ལེམ། བ་ཊར་ལེམ་འདུག་སེ་སྤར་ན་དེ་ལ་ཁོ་དཔེ་དེ་ད་གཞལ་ཡས་ཁང་འདྲ་པོ་ཅིག་མཐོང་གི་ཡོད་ན་ཡག་པོ་ཞེ་པོ་མཐོང་ནས་འདི་ལ་ཆགས་ནས་ཁོ་དེ་ཡོང་དུས་འདིའི་ནང་ལ་མཆོངས་ནས་ཁོ་ཚིག་ནས་ཤི་གི་ཡོད་རེད། གཟུགས་གཅིག་པུ་ལ། ད་ང་ཚོ་གཟུགས་ལ་ཆགས་ཀྱི་རེད་བ། ང་ཚོ་མང་ཆེ་ནང་ལ་ཊེ་ལི་བི་ཤན་ཡོད་རེད་བ། འདི་གཟུགས་ལ་ཆགས་ནས་འདི་ནང་ལོགས་ག་རེ་བསྟན་པ་འདི་ཆགས་ཡོད་ད་དེ་འདྲའི་དོན་དག་རེད་བ། ད་ག་ནང་བཞིན་མི་དངོས་སུ་མཐོང་དུས་ཨ་ནི་གཅིག་སྙིང་རྗེ་བོ་འདུག་གཅིག་མཛེས་པོ་འདུག་གཅིག་རྫིག་པོ་འདུག་ཟེར་ནས་ཆགས་ནས་འགྲོ་བསྡད་ཀྱི་ཡོད་རེད་བ། དེ་ནི་མོ་ཊ་ཡིན་ན་འདི་ཚོན་གཞི་ཡག་པོ་འདུག་འདི་བཟོ་ལྟ་ཡག་པོ་འདུག་གཅིག་གཅིག་ལབ་ནས་ཆགས་ཀྱི་ཡོད་རེད་བ། གཟུགས་ད་གཅིག་པོ་གིས་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། ད་འདི་ལ་ག་ཚད་ཆགས་པ་བྱས་ན་དེ་ག་ནང་བཞིན་ཁྱོད་འདི་ཉོ་དགོས་རེད་བ། ཅ་ལག་དེ། དེ་ཉོ་ཡས་ལ་དངུལ་དགོས་རེད་བ། དངུལ་གྱི་དོན་དག་ལ་བོང་གུ་ནང་བཞིན་ལས་ཀ་བྱེད་དགོས་རེད་བ། གཟུགས་གཅིག་པུ་ལ་ཆགས་ན། ད་གཟུགས་གཅིག་པུ་ལ་ཆགས་ན་ཚིག་མི་འདུག་སྒྲ་ལ་ཆགས་ཀྱི་འདུག་བ། ཨམ་ཅོག་ཉན་དེ་ལ། དེང་སང་མི་མང་ཆེ་དཔེ་དེ་མང་ཆེ་ཨམ་ཅོག་བཀག་ནས་འགྲོ་གི་འདུག་བ། ག་རེ་ཉན་གྱི་ཡོད་ན་གང་ཤེས། ཨེག་སི་ཌེན་ཊི་བྱེད་ཉེན་ཁ་འདུག་བ། མོ་ཊ་བཏང་གི་བཏང་གི་ཉན་དགོས་ཀྱི་འདུག་རེད་བ། ག་རེ་ཉན་གྱི་ཡོད་ན། ད་མི་ཉན་ད་ཆོག་གི་རེད་དེ་དེ་འདྲའི་རང་ད་ཉན་དགོས་ཨ་ཡོད་བསམ་པ་འདྲ་ཅིག་སྒྲ་ལ་ཆགས་ཀྱི་འདུག་བ། སྒྲ་ལ་ཆགས་པའི་སྐྱོན་ག་རེ་ཟེར་ན་རི་དྭགས་སྒྲ་ལ་ཆགས་པ་ནང་བཞིན་ཟེར་ལབ་རེད། དཔེར་ན་ཤ་བ་ལ་སོགས་པ་རི་དྭགས་དེ་ཚོ་སྒྲ་ལ་ཞེ་པོ་ཅིག་ཆགས་ཀྱི་ཡོད་ཙང་དཔེ་དེ་གཞས་སྙན་པོ་ད་མིའུ་ཟིག་ཟེར་དགོས་རེད་བ། ད་རོལ་མོ་སྙན་པོ་དེ་འདྲ་བཏང་དུས་ན་ཁོ་ལ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཁྱི་ར་རྒྱབ་མཁན་རྔོན་པ་དེ་ཚོ་གིས་རྙི་བཙུགས་བཞག་དགོས་རེད། རྙི་བཙུགས། དེའི་འཁྲིས་ལ་ནི་མིའུ་ཟིག་སྙན་པོ་དེ་འདྲ་བཏང་དུས་ནི་རི་དྭགས་དེ་ཚོ་སྙེམས་ཐག་ཆོད་ནས་ཨམ་ཅོག་དཀྲུགས་བྱས་ནས་དེ་ནས་ཚུར་ཡོང་གི་ཡོད་རེད་ཟེར་འདུག་བ། ཡོང་གི་ཡོད་དུས་ཨ་ནི་ཕ་གི་རྙི་ནང་ལ་ཟིན། སྒྲ་གཅིག་པུ་ལ་ཆགས་ནས་སྲོག་ཤོར་གི་ཡོད་ཟེར། རི་དྭགས་སྒྲ་ལ་ཆགས་པ་ནང་བཞིན། བུང་བ་དྲི་ལ་ཆགས་པ་ནང་བཞིན་ཟེར་དུས་ད་དྲི་མ་ལ་ཆགས་པ་དེ། ང་ཚོ་དཔེར་ན་ད་གཟུགས་པོ་ལ་བྱུག་མཁན་འདྲ་མི་འདྲ་འདུག་བ། དེང་སང་དྲི་མ་ཞིམ་པོ་བཟོ་ཡས་ལ། སོ་སོ་གཟུགས་པོ་ལ་དྲི་མ་ཞིམ་པོ་རང་མེད་དུས། དེ་སྒང་ལ་རྔུལ་ནག་ཡོད་ན། རྔུལ་ནག་ཡོད་ན་དེ་ངས་སྡུག་པ་རེད་ལབ་ཀྱི་མེད། ད་སྤྱིར་བཏང་དེ་ག་ཤེས་དགོས་རེད་ད། རྔུལ་ནག་ཡོད་ན་དེ་བཀབ་ཡས་ཀྱི་ཁོ་སྡུག་ཅག་ཟེར་ད་གས་མ་རེད་དེ། ད་གང་ཅི་ཆགས་ཀྱི་འདུག་བ་དེ་ལ། ཆགས་ཀྱི་ཡོད་དུས་ད་དྲི་མ་འདྲ་མི་འདྲ་བྱུག་ཡས་དེ་ཞེ་པོ་ཉོ་དགོས་འདུག་བ། ད་དེ་ལ་དངུལ་སྤྲད་དགོས་རེད་བ་ཡང་། ཅིག་ཆགས་ཀྱི་འདུག་བ། རེད་བ། དེ་བུང་བ་དྲི་ལ་ཆགས་པ་ཟེར་དུས་བུང་བ་ང་ཚོ་ཧའུ་སི་ཕ་ལའི་འབུ་ནག་པོ་དེ་འདྲ་འདུག་བ། སྦྲང་བུ། འོ་དེ་ཚོ་དྲི་མ་ཚོར་བོ་དེ་ཚོ་དྲི་མ་ཡག་གི་སྐད་ཆ་མ་རེད་ད། དྲི་མ་ཚོར་བོ་དེ་ཚོ་ལ་ཆགས་ནས་ཨ་ནི་དེ་སྒང་ལ་བབས། བཙོག་པ་དེ་ཚོ་སྒང་ལ་བབས། ཨ་ནི་རྐང་པ་དེ་དེ་ནང་ལ་ཐིམ། ཨ་ནི་དཔེ་བརྒྱ་ཕྲག་མང་པོ་དེ་ཤི་བསྡད་ཀྱི་འདུག་བ། དྲི་གཅིག་པུ་ལ་ཆགས་ན་དེ་རེད། རེད་བ། ཨ་ནི་ཉ་རོ་ལ་ཆགས་པ་ནང་བཞིན། ཉ་དེ་རོ་ཁ་ལག་ཊེ་སི་ཊི་ལ་དགའ་བོ་ཡོད་ཙང་ཨ་ནི་ཁོ་དཔེ་དེ་འདི་བྱེད་དགོས་རེད། ག་རེ་ཟེར་དགོས་རེད། ག་རེ་ཟེར། ཉ་ཟིན་མཁན་དེ་ཚོ་གིས་ཨ་ནི་དེ་ལྕགས་ཀྱུ་དེ་སྒང་དེ་ལ་ཤ་ཆུང་ཆུང་ཅིག་བཏགས་བཞག་དུས་ཨ་ནི་ཁོ་དེ་ལ་སེམས་ཤོར་ནས་ཚུར་ཡོང་། ཡོང་དུས་ཨ་ནི་ཁོ་དེ་ཉ་པ་དེ་གིས་ཁོ་འཇུས་ནས་ཕྱི་ལོགས་ལ་བཏོན་ནས་བསད་བཞག་འདུག་བ། ཡང་ཁོ་སྲོག་ཤོར་གི་འདུག་བ། ཉ། དེ་ནས་གླང་པོ་ཆེ་རེག་བྱ་ལ་ཆགས་པ་ནང་བཞིན་ཟེར་དུས་གླང་པོ་ཆེ་སྟོབས་ཆེན་པོ་རེད། ཡིན་ན་ཁོ་དཔེ་འཇམ་པོ་གི་མྱོང་བ་དེ་ལ་ཁོ་རེག་བྱ་དེ་ལ་ཁོ་དགའ་བོ་ཡོད་པ་ཡིན་ཙང་ཨ་ནི་མི་དེ་ཚོ་གིས་ཁོ་ལ་འདུག་སེ་མ་སཱཇ་བྱས་ནས་འདུག་སེ་འཕུར་ན་ཁོ་སྐྱིད་ཐག་ཆོད་ནས་མར་ཉན་གི་འདུག་བ། ཉན་དུས་ཨ་ནི་ཁོ་ལྕགས་ཐག་བརྒྱབ་ཀྱི་ཁོ་གཡོག་པོ་བསྐོས་བཞག་པ་རེད། ཚེ་གཡོག་བྱས་བཞག་པ་རེད་ཁོ། བྱས་ཙང་དེ་འདྲས་ཀྱི་འདོད་ཡོན་ལྔ་གཟུགས་སྒྲ་དྲི་རོ་རེག་བྱ་རེ་རེ་ལ་ཆགས་ན་དཀའ་ངལ་དེ་འདྲས་ཆེན་པོ་འཕྲད་ཀྱི་ཡོད་དུས་ད་ང་ཚོ་མི་ཟེར་མཁན་དེ་ཚང་མ་ལ་ཆགས་ཀྱི་འདུག་བ། ཚང་མ་ལ་ཆགས་ཀྱི་ཡོད་པའི་རྟགས་མཚན་ད་ངས་ད་གིན་ལབ་པ་ནང་བཞིན་མོལ་ལ་རྒྱུག་ད། ཕོ་ལོར་དང་པོ་དེ་སེན་ཊི་དེ་ཚོ་བཙོང་གི་འདུག་བ། དེ་ནས་ཕོ་ལོར་གཅིག་ཕྱིན་ན་ཟ་ཁང་དེ་ཚོ་འདུག་བ། དེ་ནས་ཕོ་ལོར་གཅིག་ཕྱིན་ན་དུག་ལོག་དེ་ཚོ་འདུག་བ། དེ་ནས་ཕུ་ལོར་གཅིག་ཕྱིན་ན། CD, DVD, music, Japanese, Chinese ག་རེ་ནས་མུ་ཟིག་ཉན་དེ་འདུག་བ། ད་དེ་ནས་ག་རེ་བྱུང་སོང་། གཟུགས་སྒྲ་གཟུགས་བྱུང་སོང་། ཨ་ནི་ཕུ་ལོར་གཅིག་ཕྱིན་ན་ཊེ་ལི་བི་ཤན་དེ་ཚོ་ནང་ལ་ཨ་ནི་འདྲ་མི་འདྲ་དེ་གཟུགས་ལ་བྱེད་དུས་ཚང་མ་འདུག་བ། བྱས་ཙང་དེ་ང་ཚོ་དེ་འདྲས་ལ་ཞེ་པོ་བྱེད་ཀྱི་ཡོད་པ་ཧ་གོ་ནས་ཁོ་ཚོ་ཚོང་རྒྱག་པའི་ཆེད་དུ་བཟོས་བཞག་ཆོག་ཅེས་རེད་བ། ད་དེ་ཚོ་ལ་ལོངས་མ་སྤྱོད་ཟེར་གྱི་ཡོད་མ་རེད་དེ། དེ་ཚོ་ཁོ་རང་རྗེས་ལ་རྒྱུགས་ནས་ནང་བསམ་བློ་གི་འགྱུར་བ་གཅིག་ག་མ་བཏང་ན་ཨེ་ནི་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། དེ་ནས་ཚོས་ད་ནང་བསམ་བློ་བཏང་ནས་དེ་ཚོས་ད་ནང་བསམ་བློ་ཐོག་ནས་ག་རེ་ཡིན་ན་འདོད་ཆུང་ཆོག་ཤེས་ཟེར་རེད་བ་དང་། མི་ལ་ཕན་སེམས་བྱེད་བཟོ་རོགས་དང་དེ་འདྲས་བྱེད་དགོས་ཀྱི་འདུག་ད་ཟེར་ནས་ནང་བསམ་བློ་འདི་གལ་ཆེན་པོ་ཡིན་པ་ད་ནི་ཞོགས་ཀས་ངས་ལབ་ཚར་རེད་བ། གཅིག་པ་གཅིག་རྐྱང་རེད། འོ་འདི་བྱེད་དགོས་ཀྱི་འདུག་ཟེར། འདི་བསམ་བློ་བཏང་དགོས་ཀྱི་འདུག་ཟེར། ད་འདི་གསུང་གི་ཡོད་རེད། ཨ་ནི་དེ་བསམ་བློ་བཏང་སྟངས་དེ་དྲན་ཤེས་བག་ཡོད་བྱས་ནས། དྲན་ཤེས་བག་ཡོད་ཟེར་དུས། ཨ་ནི་ཁོ་སོ་སོ་གིས་ཅིག་བྱེད་དགོས་པ་དང་མི་དགོས་ལ་དེ་ཚོ་དམིགས་པ་དེ་ཚོ་མ་བརྗེད་པ་བྱས་ནས་དྲན་པ་བྱེད། ཨ་ནི་དྲན་པའི་རྗེས་ལ་ད་ག་རང་འགྲོ་གི་འདུག་མི་འདུག་ཅེས་ཤེས་བཞིན་གྱི་བྱ་ར་བྱེད། རེད་བ། ཨ་ནི་བག་ཡོད་ཟེར་དུས་ཨ་ནི་སྡིག་པ་ལ་འཛེམ་ཡས་དང་དགའ་བ་ལ་སྒོམ་ཡས། དགེ་བ་ལ་དགའ་བ་སྒོམ་ཡས་དེ་འདྲས་ཀྱི་ད་དྲན་ཤེས་བག་ཡོད་བསྟེན་ཡས་དེ་ཚོ་ནམ་རྒྱུན་ནས་གཟབ་གཟབ་བྱེད་དགོས་རེད་ཟེར། ད་གང་ཅི་མདོར་བསྡུས་ན་གོ་བདེ་བོ་བཤད་ན་ནམ་རྒྱུན་ནས་གཟབ་གཟབ་བྱེད་དགོས་རེད་ཟེར་བ་རེད་ད། ག་རེ་གནོད་གི་འདུག་ག་རེ་ཕན་གི་འདུག་ལྟ་གི་ལྟ་གི་བྱེད་དགོས་རེད་མ་གཏོགས་ཀྱི་མི་ཚང་མ་འགྲོ་ས་ལ་རྒྱུགས་འགྲོ་ཡས་ཡོད་མ་རེད། མི་ཚང་མ་འགྲོ་ན་ག་པར་སླེབས་ཀྱི་རེད། མི་ཚང་མ་འགྲོ་ས་རྐྱང་རྐྱང་རྒྱུགས་ཕྱིན་ན་ག་པར་སླེབས་ཀྱི་རེད། ལ། སླེབས་ས་གཅིག་སླེབས་ཀྱི་རེད་པས། གཅིག་དེ་ག་པར་རེད། སྔོན་མ་མི་གཅིག་གིས་འདི་འདྲས་ལབ་རེད་ཟེར། ད་ཁྱོད་རང་སེམས་ཁྲལ་ཁྱོན་ནས་བྱེད་དགོས་མ་རེད། གཅིག་བྱས་ན་ཁྱོད་རང་ཐང་པོ་བསྡད་མདོག་ཁ་པོ་རེད། གཅིག་བྱས་ན་ཁྱོད་རང་ཤི་མདོག་ཁ་པོ་རེད། ད་ཐང་པོ་བྱས་ན་ནི་ག་རེ་ཟེར་དགོས་རེད། ཐང་པོ་ཡིན་ན་མར་གཅིག་བྱས་ན་ཁྱོད་རང་ཐང་པོ་བསྡད་མདོག་ཁ་པོ་རེད། གཅིག་བྱས་ན་ཁྱོད་རང་ན་མདོག་ཁ་པོ་རེད། ཐང་པོ་བསྡད་ན་ནི་སེམས་ཁྲལ་བྱེད་དགོས་ཡ་མི་འདུག་ཨ་ཟེར་ལབ་རེད་ཟེར། ད་ན་ན་གཅིག་དཀའ་ངལ་རེད་བ་ཟེར། ད་ན་ན་སྨན་ཁང་འགྲོ་རྒྱུ་ཡོད་རེད་ཟེར། ན་ན་སྨན་ཁང་ཕྱིན་ནས་གཅིག་བྱས་ན་དྲག་མདོག་ཁ་པོ་རེད། གཅིག་བྱས་ན་མ་དྲག་མདོག་ཁ་པོ་རེད་ཟེར། དྲག་ན་ནི་སེམས་ཁྲལ་བྱེད་དགོས་ཡ་གང་ཡང་མི་འདུག་ཨ་ལབ་རེད་ཟེར། ད་མ་དྲག་པ་ཡིན་ན་ཡང་བསམ་བློ་བཏང་དགོས་རེད། མ་དྲག་ན་ག་རེ་རེད་ཟེར་ན། གཅིག་བྱས་ན་ཤི་མདོག་ཁ་པོ་རེད། གཅིག་བྱས་ན་གསོན་མདོག་ཁ་པོ་རེད། གསོན་ན་ནི་སེམས་ཁྲལ་བྱེད་དགོས་གང་ཡང་མི་འདུག་ཨ་ཟེར་ལབ་རེད། ད་ཤི་ན་ཟེར་ལབ་རེད་བ། ད་ཤི་ན་གང་ཡང་ཡོད་མ་རེད། དམྱལ་བར་འགྲོ་གི་རེད། དམྱལ་བར་འགྲོ་ན་ཁྱོད་རང་གྲོགས་པོ་དང་ངོ་ཤེས་པ་ཚང་མ་མ་གི་སླེབས་བསྡད་ཡོད་རེད། དེ་ནས་ཁྱོད་རང་ཨ་ལས་ག་དུས་ཕེབས་པ། འདི་ཕེབས་ནས་ག་ཚོད་ཕྱིན་སོང་ཟེར་ལག་པ་བཏགས་ནས། དེ་འདྲའི་བསྟན་བཤིག་འདྲ་བོ་ཅིག་ཡོད་རེད། འོ་དེ་འདྲ་བོ་འདྲ་ཅིག་རེད་བ། ཁོ་མང་རྐྱང་རྐྱང་ལ་ལྟ་ཡས་ཡོད་མ་རེད་ད། གང་མང་ས་དེ་འདྲ་འདི། སོ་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 གི་བདེ་བ་སྡུག་བསྔལ་དེ་སོ་སོས་འགན་ལེན་དགོས་རེད་མ་གཏོགས་ཀྱི། མི་ཚང་མས་ཀྱི་འགན་ལེན་གི་མ་རེད་བ་དེ། རེད་བ། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འདོད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་གཅིག་པ་གཅིག་རྐྱང་དེ་འགྲོ་གི་རེད། དེ་ག་ནང་བཞིན་བདག་ཉིད་བདག་གི་དགྲ་ཡིན་གྱི། གཞན་ནི་སུ་ཞིག་དགྲ་རུ་འདོད་ཟེར་གི་འདུག་བ། འོ་དེ་བྱེད་དུས། དེ་གཅིག་བྱས། བྱས་ཙང་ད་མདོར་བསྡུས་ན་ལུས་དང་དབང་པོ་ཁོ་ན་ཚིམ་པའི་དོན་དུ་མ་ཡིན་པར་ནང་སེམས་ཀྱི་བདེ་སྐྱིད་སྒྲུབ་ཡས་ལ་ཨ་ནི་ཤུགས་རྒྱག་དགོས་རེད། དེ་གཅིག་བཤད་ཀྱི་ཡོད་རེད་ད། ད་གཉིས་པ་དེ་ངས་ག་རེ་བཤད་འདོད་བྱུང་སོང་ན། དེ་རིང་ངས་ཚང་མ་བཤད་ཐུབ་ཡས་ཡོད་མ་རེད། དེ་གཅིག་ག་རེ་ལབ་སྙིང་བྲོད་སོང་ན། དེ་མང་པོ་གཅིག་གིས་ཚར་གཅིག་བཤད་ན་ལབ་ཀྱི་ཡོད་ཀྱི་མ་རེད། ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་བསླབ་ཟེར་ཡས་དེ་ནུབ་ཕྱོགས་པའི་གཅིག་པུའི་སྐད་ཆ་མ་རེད་ད། བོད་པའི་གི་བཀའ་དང་བསྟན་བཅོས་མང་པོ་ནང་ལ་འདི་ཡོད་རེད། བྱེད་དུས་ང་རང་ཚོ་རང་གི་རིག་གཞུང་ནང་ལ་ཡོད་རེད། ཡིན་དུས་དེ་ཡང་ང་ཚོས་དོ་སྣང་ཅིག་བྱས་ནས། དཔེར་ན་ང་ཚོ་དཔེ་ཆ་གཅིག་གི་ནང་ལ་ག་རེ་ཡོད་རེད་ཟེར་ན། མི་ཡི་ཆོས་ལུགས་ལེགས་བྱས་ན། ལྷ་ཡུལ་བགྲོད་པ་ཐག་མི་རིང་ཟེར་ལབ་རེད། ད་ད་ལྟ་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ལབ་རེད་མ་གཏོགས་ཀྱི། དངོས་གནས་བྱས་ན་སྔ་མ་ནས་སྐད་ཆ་རྙིང་པ་དེ་ཚོ་ཡིན་ན་འཇིག་རྟེན་མི་ཆོས། དམ་པའི་ལྷ་ཆོས། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དེ་འཇིག་རྟེན་མི་ཆོས་རེད། ཡ་རབས་སྤྱོད་བཟང་བྱེད། ཁོ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡས་སྐད་ཆ་མ་བཤད་པ་ཡིན་ན་ཡང་འཇིག་རྟེན་མི་ཆོས། དེའི་སྒང་ལ་བྱུང་ན་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡས་སྐད་ཆ་བཤད་ནས་དམ་པའི་ལྷ་ཆོས། བྱས་ཙང་ད་འདི་གཉིས་ཀ་འབྲེལ་བ་ཡོད་རེད། འབྲེལ་བ་མེད་པ་མ་རེད། མི་ཡི་ཆོས་ལུགས་ལེགས་བྱས་ན་ཟེར་ན། ཁྱོད་རང་ཆོས་དང་ཐར་པ་ཐམས་ཅད་མཁྱེན་པ་དེ་འདྲས་མ་ལབ་ན་ཡང་། ཁྱོད་རང་གི་ཡ་རབས་སྤྱོད་བཟང་གི་universal ethics དེ་བྱས་ནས་ཡ་རབས་སྤྱོད་བཟང་བྱས་ནས་ཡག་པོ་བྱས་བསྡད་ན། ཨ་ནི་ཐར་པ་ཐམས་ཅད་མཁྱེན་པ་ཐོབ་ཡས་ལ་ཡང་དཀའ་ངལ་ཡོད་མ་རེད་ཟེར་བ་རེད། རེད་བ། ཡང་དཔེ་དེ་ཐར་པ་དང་ཐམས་ཅད་མཁྱེན་པ་དང་ཆོས་དང་ཏིང་སྟོང་པ་ཉིད་དང་བྱང་ཆུབ་སེམས་དང་ཞེ་པོ་བཤད་ག་བྱེད། ཉིན་རེ་ཉིན་རེ་གི་ཡ་རབས་སྤྱོད་བཟང་དེ་མེད་ན་གང་ཡང་སླེབས་ཀྱི་མ་རེད། དེ་ཚོ་ང་ཚོ་ཡག་པོ་ཅིག་ཤེས་དགོས་རེད་བ། བྱས་ཙང་དཔེར་ན་ཆ་བཞག་ན། རྒྱ་གར་དང་བོད་པ་རང་གི་བསྟན་བཅོས་ནང་ལ་ཡང་འདི་ཚོ་ཡོད་པ་དེ་ངས་ཅིག་བཤད་ན། མགོན་པོ་ཀླུ་སྒྲུབ་ཀྱིས་སྐྱེ་བོ་གསོ་ཐིག་ཟེར་ད་དཔེ་ཆ་མང་པོ་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི། ཤེས་རབ་སྡོང་པོ་ཟེར་མང་པོ་ཡོད་རེད། དེ་ཚང་མ་ནང་ལ་ད་ཆོས་ལུགས་མ་བརྟེན་བཟང་སྤྱོད་བསླབ་ཡས་ཡོད་རེད། ལྷག་པར་དུ་དེ་ན་སྐྱེ་བོ་གསོ་ཐིག་གི་ནང་ལོགས་ལ། དེ་དཔེ་དེ་ཚིགས་བཅད་དང་སྒྲུང་དང་མང་པོ་ཅིག་བཤད་ནས་མཐའ་མ་མཐའ་མ་མཇུག་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། དཀར་པོའི་ཆོས་རྣམས་ཡིད་ལ་མི་འཇོག་སྐྱེ་བོ་རྣམས་ལ་ནི། མི་ཆོས་ཕུལ་དུ་བྱུང་བ་ཡིད་ལ་འཇོག་པ་ཉིད་ལ་ནི། ཅུང་ཞིག་དགེ་བར་འགྱུར་སྙམ་ནས་ནི། འདི་རྣམས་བྲིས་པ་ཡིན། དགེ་བས་བླུན་པོ་མ་ལུས་གྲོལ་ཞིང་ཡུན་དུ་གནས་པར་ཤོག་ཟེར་བྲིས་ཡོད་རེད། བྱས་ཙང་དཀར་པོའི་ཆོས་རྣམས་ཡིད་ལ་མི་འཇོག་ཟེར་དུས་ཐར་པ་དང་ཐམས་ཅད་མཁྱེན་པ་འདི་འདྲ་ལབ་དུས་དེ་མཁྲེགས་པོ་འདུག་ཧ་གོ་གི་མི་འདུག་ཟེར་ཡིད་ལ་མ་བཞག་མཁན་དེ་འདྲ་ཡོད་ན། ཨེ་ནི། འཇིག་རྟེན་མི་ཆོས་ཡག་པོ་དེ་ཚོ། སེམས་བཟང་པོ་བྱེད་དགོས་རེད། ཕན་ཐོགས་བྱེད་དགོས་རེད་ཟེར་མི་ཆོས་ཕུལ་དུ་བྱུང་བ། དེ་ཚོ་ཁོ་ང་བྱེད་ཀྱི་ཐུབ་ས་རེད། དེ་བྱེད་ཀྱི་ཡིན་ཟེར་དེ་འདྲ་ཡོང་གི་རེད། འོ་དེ་ཚོ་ལ་ཨེ་ནི་ཕན་གྱི་རེད་བསམ་ནས་ངས་བྲིས་པ་ཡིན་ཟེར་བྲིས་འདུག་བ། དེ་ཚོ་ང་ཚོ་དཔེ་ཆ་ནང་ལ་ད་ང་ཚོ་འདི་དུས་ཕྱིས་སུ་པར་རེ་བརྒྱབ་ཡིན། བོད་ཡིག་ནང་ལ་པར་བརྒྱབ་ཡོད་རེད། དེ་འདྲ་མང་པོ་ཡོད་རེད། ད་ད་ནང་བཞིན་དུས་ཕྱིས་ཕྱིས་ཀྱི་མཁས་པ་དགེ་འདུན་ཆོས་འཕེལ་གྱིས་གསལ་པོ་ཞེ་པོ་ཅིག་ད་ཧང་སང་ཡོད་རེད་ད། ངས་ད་ཅི་secular ethics ཟེར་དེ་ཚེ་འདི་གཅིག་པུ་དོན་དག་རེད་ལབ་སོང་བ། དེ་ཡིན་པ་དེ་དགེ་འདུན་ཆོས་འཕེལ་གྱིས་འདིའི་ནང་ལ་དེ། ཚེ་གཅིག་ཡུན་ལ་ཕན་པའི་མི་ཆོས་དང་། དོན་གཉིས་འབྲས་བུ་སྩོལ་བའི་ལྷ་ཆོས་ཏེ། དུས་གསུམ་ཀུན་ཏུ་བདེ་སྐྱིད་དཔལ་སྦྱིན་པའི། བདེ་གཤེགས་ནོར་གྱིས་བོད་ཁམས་ཕྱུག་པར་མཛོད་ཟེར་ཚིགས་བཅད་ཅིག་བྲིས་ཡོད་རེད། དེ་ག་རེ་ཟེར་ན། ཚེ་གཅིག་ཡུན་ལ་ཕན་པའི་མི་ཆོས་ཟེར་དུས་འཇིག་རྟེན་མི་ཆོས་ཟེར་དེ་ཚེ་གཅིག་ལ་ཕན་ཡས་ཀྱི་རེད། དེ་ཡང་ཁྱེད་རང་དགོས་ཀྱི་རེད། ཨེ་ནི་ཚེ་འདི་དང་ཕྱི་མ་རང་དང་གཞན་ཚང་མ་གི་དོན་དག་འགྲུབ་ཐུབ་མཁན་དེ་དོན་གཉིས་འབྲས་བུ་སྩོལ་བའི་ལྷ་ཆོས་ཏེ། དུས་གསུམ་ཀུན་ཏུ་བདེ་སྐྱིད་དཔལ་སྦྱིན་པའི་ཟེར། གང་ལྟར་འདི་ཚོ་ཉམས་ལེན་བྱས་ནས་དཔེ་དེ་ཅིག་ད་ལྟ་དང་མ་འོངས་པ་དང་འདས་པ་ཚང་མ་ལ་ཨེ་ནི་བདེ་སྐྱིད་ཡོང་ངེས་ཀྱི་ཨེ་ནི་ག་རེ་ཟེར་དགོས་རེད། ཕུན་ཚོགས་སྡེ་བཞི་ཟེར་དེ་ཉམས་སུ་ལེན་ནས་ཨེ་ནི། ད་རྒྱ་གར་ནང་ལོགས་ལ་ཡིན་ན་ཆོས་ལུགས་མ་བསྟེན་བཟང་སྤྱོད། སྔོན་མ་སྔོན་མ་ཆོས་ལུགས་མ་བསྟེན་བཟང་སྤྱོད་ལབ་ཡས་དེ་ཕུན་ཚོགས་སྡེ་བཞི་སྒང་ནས་ལབ་ཀྱི་འདུག་བ། ཕུན་ཚོགས་སྡེ་བཞི་ཟེར་དུས་ཆོས་ནོར་ཐར་པ། ཆོས་ནོར་ཐར་པ་འདོད་པ་བསྟེན་ཚེ་རྒྱལ་ཟེར་དུས། ད་ཆོས་ལུགས་མ་བསྟེན་བཟང་སྤྱོད་ལབ་ཡོང་དུས་ད་ག་རེ་ལབ་དགོས་རེད་ཟེར་ན། ཚེ་འདི་ལ་ག་རེ་དགོས་རེད། དཔལ་འབྱོར་དགོས་རེད་པས། དཔལ་འབྱོར་དགོས་རེད་བ། ཆོས་ནོར་དགོས་རེད་ཟེར་བ་རེད། དཔལ་འབྱོར་ཡོད་ན་ག་རེ་ཡོང་གི་རེད་ཟེར་ན། ཆོས་ནོར་འདུག་ག་ཆོས་དགོས་ཀྱི་རེད་པས། དགོས་ཀྱི་རེད། ནོར་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་རེད། ནོར་ཟེར་དུས་རྒྱུ་དཔལ་འབྱོར། རྒྱུ་དཔལ་འབྱོར་ཡོད་ན་ག་རེ་ཕན་ཐོགས་རེད་ཟེར་ན་འདོད་པ་ཟེར་ལབ་རེད། ཨེ་ནི་སོ་སོ་ཕན་ཚུན་ཅིག་འདོད་པ་གང་ཡིན་འདྲ་བོ་དང་། སོ་སོ་ཕན་ཚུན་ཅིག་གཉེན་སྒྲིག་བྱེད་ཡས་བཟོ་འདྲ་བོ་དང་། ད་འཇིག་རྟེན་མི་ཆོས་ཀྱི་འགྲོ་སྟངས་བྱེད་རོགས་པ་དེ་ཚོ་ཚང་མ་ལ་ཕན་གྱི་རེད། དེ་དགོས་ཀྱི་རེད། ཆོས་བྱུང་བ་ཡིན་ན་ཐར་པ་ཐོབ་ཀྱི་རེད། དེ་སྙིང་རྗེ་པོ་ཞེ་པོ་བཤད་ཡོད་རེད། འཇིག་རྟེན་མི་ཆོས་དཔེ་ཡག་པོ་རེད་དེ། ཡིན་ན་ཡང་འཇིག་རྟེན་མི་ཆོས་བསྡད་པ་བྱས་ནས་ད་ང་ཚོ་ནང་ཆོས་ལྟ་སྟངས་ཐོག་ནས་བལྟས་པ་ཡིན་ན། འཇིག་རྟེན་མི་ཆོས་དེ་ཡག་པོ་ཞེ་པོ་རེད་དེ། དེ་གཅིག་པོ་ཐོག་ནས་ཐར་པ་ཐོབ་ཀྱི་མ་རེད། ཐམས་ཅད་མཁྱེན་པའི་གོ་འཕང་དང་ག་བ་ག་བ་ཟེར། ཡང་ཡང་བསྐྱར་ཁྱེད་རང་འཁོར་བ་ལ་འགྲོ་དེ་ཡང་བསྐྱར་དཀའ་ངལ་འཕྲད་བསྡད་ཀྱི་རེད་བ། རེད་བ། ད་ང་ཚོ་ཕྱོགས་གཅིག་ནས་བལྟས་ན་འུ་ཐུག་སའི་སྐད་ཆ་འདྲ་བོ་ཞིག་རེད། ཚེ་འདི་སྐྱིད་པོ་བྱུང་ན་ཟེར་ཏེ། རྒྱང་རིང་སེ་སྟོམ་རིང་སེ་བསམ་བློ་བཏང་བ་ཡིན་ན། ཨ་ནི་ཁོ་ཡང་བསྐྱར་འཁོར་བསྡད་ཀྱི་རེད་བ། དེ་མ་འཁོར་བྱས་ནས་ཐར་ཡས་ཆེད་དུ་ཨ་ནི་ཆོས་དེ་དགོས་རེད་ཟེར་ནས། རྒྱ་གར་གྱི་གནའ་སྔ་མོའི་བསྟན་བཅོས་ནང་ནས། ཟླ་ཉིན་ངས་དེབ་ཅིག་རྙིང་པ་ཅིག་རག་སོང་། དེའི་ནང་དེ་རྒྱས་ཤིང་རྒྱས་པ་བྲིས་ཤག་ཕུན་ཚོགས་སྡེ་བཞི་ཟེར་ང་ཚོ་གི་དེ་ག་ཚོད་རེད། རྒྱ་ལུ་ནང་ལ་ཡོད་པ། ཕུན་ཚོགས་ནི་སྡེ་བཞི་ལྔ་དང་བརྒྱད་ཟེར་ཡོད་པ། འོ་བྱས་ཙང་ང་དེ་ག་བ་ཡིན་ཟེར་ད་དེ་དོན་དག་ཤེས་དགོས་ཀྱི་འདུག་བ། དེ་གནད་འགག་ཆེན་པོ་རེད། འོ་འདུག་སེ་རེད་ཟེར་བ་རེད། དེ་འདི་ཡོད་རེད། ཨ་ནི་ད་ལྟ་ས་སྐྱ་པཎྜི་ཏ་གི་གསུང་ཤར་ཕྱོགས་དང་དེ་འདྲའི་མང་པོ་ཅིག་ནང་ལ་དེ་ཚོ་ཡོད་རེད། འོ་འདི་གཅིག་བྱས། ད་དེ་ནས་ངས་ཁྱེད་རང་ཚོ་ཧ་གོ་ཡའི་ཆེད་དུ་ཚིག་ཁ་ཤས་བྱས་པ་ཡིན་ན། ད་དོན་དག་ཁ་ཤས་ཅིག་ཁྱེད་རང་ཚོ་ཤེས་ཆེད་དུ་ཞུས་པ་ཡིན་ན། ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་སྲིད་བྱུས་ཅིག་ཡོད་རེད་བ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་གྱི་སྲིད་བྱུས་ནང་ལོགས་ལ་ཡང་ཨ་ནི་ག་རེ་གསལ་པོ་བྱས་ནས་གསུངས་ཡོད་རེད་ཟེར་ན། ད་ལྟའི་གི་ལོ་གཞོན་པ་ནང་ལོགས་ལ་ཨ་ནི་ཡ་རབས་སྤྱོད་བཟང་དེ་རིམ་པས་བྱས་ནས་ཉམས་འགྲོ་གི་འདུག་ཉམས་འགྲོ་གི་འདུག་ཉམས་འགྲོ་གི་ཡོད་དུས་དེ་ལ་བརྟེན་ནས་ཨ་ནི་ཁྱིམ་ཚང་ནང་ལོགས་ཀྱི་ཕན་ཚུན་འབྲེལ་བ་བྱེད་སྟངས་དང་བཟང་སྤྱོད་བྱེད་སྟངས་རེད་བ། དེ་ཚོ་གཅིག་ཉམས་འགྲོ་གི་འདུག་དེ་ག་ནང་བཞིན་མི་ཚེ་འདི་ད་དཔེ་དེ་བྲེལ་བ་ཆེན་པོ་བྱས་ནས་འཁྲུག་ཆ་དོད་པོ་བྱས་ནས་འཁྲུག་ཆ་དོད་པོ་ཅིག་ཆགས་འགྲོ་དུས། ད་དེ་འདྲ་ཡིན་དུས་ད་སློབ་གྲྭའི་ནང་ལོགས་ལ་ཡང་བཟང་སྤྱོད་དེ་ཚོ་བསླབ་དགོས་འདུག་དེ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་སྲིད་བྱུས་ནང་ལ་ཟམ་གདོང་རིན་པོ་ཆེའི་སྐབས་ལ་བཟོས་བཞག་པའི་ཤེས་ཡོན་སྲིད་བྱུས་ནང་ལོགས་ལ་འདི་བྱེད་དགོས་རེད། དཔེར་ན་ང་ད་ལྟ་ཤེས་ཡོན་ག་རེ་ཟེར་དགོས་རེད་དེ། དབུས་བོད་མིའི་སྒྲིག་འཛུགས་ཀྱི་Education Council དེ་གི་ད་Chairman ཡིན་པའི་སྐད་ཆ་ཡིན་དུས་ངས་དེ་ཡང་ཅིག་ཚིག་ཁ་ཤས་ཅིག་བཤད་མ་གཏོགས་འོ་དེ་རེད། བྱས་ཙང་སློབ་གྲྭ་དེ་ཚོའི་ནང་ལོགས་ཀྱི་ད་འགན་དེ་ལེན་དགོས་ཀྱི་ཡོད་རེད། ང་ཚོ་སྔོན་མ་ནས་ཡོང་མི་རབས་མང་པོ་ནས་ཡོང་བསྡད་མཁན་གྱི་ཡ་རབས་བཟང་སྤྱོད་འདི་མར་སྤེལ་ཡས་དོན་དག་ལ་ད་སློབ་གྲྭ་ནང་ལ་ད་གིན་གྱི་ཞོགས་ཀས་ངས་legacy ཟེར་ཅིག་བཤད་སོང་ཨ། འོ་དེ་མར་སླེབས་ཐུབ་ཡས་ལ་དེ་དགོས་ཀྱི་ཡོད་རེད། ཨ་ནི་མི་དེ་ཚོ་ཚང་མ་ལ་རིན་ཐང་ཡོད་པ་ཅིག་བཟོ་དགོས་ཀྱི་ཡོད་རེད། འོ་དེ་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་སློབ་གྲྭའི་གི་སློབ་ཚན་ནང་ལོགས་ལ་ཡང་ ཨ་ནི་དུས་ཚོད་བསླབ་ཡས་ཀྱི་དེ་ཞིབ་ཅིང་ཕྲ་བ་ཅིག་ང་ཚོ་བཞག་ཡས་དང་། ཨ་ནི་བསླབ་ཡས་དེ་ཡང་ལོ་ཆུང་ཆུང་སྐབས་ནས་བསླབ་ཡས་ཅིག་དེ་བྱེད་དགོས་རེད། བྱས་ཙང་ད་དེ་འདྲས་ཀྱི་བོད་པའི་སྐད་ཡིག་ཡིན་ན་རེད། ཡ་རབས་བཟང་སྤྱོད་ཡིན་ན་རེད། དེ་བསླབ་ས་གཙོ་བོ་གཅིག་ཁྱིམ་ཚང་ནང་ནས་བསླབ་དགོས་ཀྱི་རེད། ཕ་མས་ཀྱིས་བསླབ་དགོས་ཀྱི་ཡོད་རེད། ཕ་མས་ཀྱིས་བསླབ་ཟེར་དུས་ཀྱི་ཁ་ནས་ལབ་ཡས་གཅིག་པུ་མ་རེད་ད། སོ་སོ་གིས་ལག་ལེན་བསྟར་ནས། དཔེར་ན་སྤུ་གུ་ཆུང་ཆུང་དེ་ཚོ་གྲུང་པོ་ཞེ་པོ་འདུག་བ། ཁ་ནས་མ་ལབ་ན་ཕ་མ་གིས་ག་རེ་བྱེད་ཀྱི་འདུག་ཁོ་མིག་ལྟ་བསྡད་ཡོད་རེད་ད། མིག་ལྟ་ནས་ནི་ཁོ་གཅིག་མ་འགྲིག་ན་ཁོའི་ཨ་མ་ཁྱོད་རང་བྱས་སོང་ང་ཟེར། པ་ཕ་ཁྱོད་རང་བྱས་སོང་ང་ཟེར། ཁོ་ཏག་ཏག་ཉན་བསྡད་ཡོད་རེད་ད། ཕ་མ་གིས་ཕྱག་འཚལ་ན་སྤུ་གུ་གིས་དེ་ལད་ཟློས་བྱེད་ཡོང་གི་རེད། རེད་བ། ཕ་མས་ཀྱིས་ཞལ་འདོན་སྐྱོར་ན་སྤུ་གུ་གིས་དེ་ཁྲིད་བསྡད་པ་དེ་ནི་ལད་ཟློས་བྱེད་ཀྱི་རེད། དེ་འདྲ་གཅིག་ག་མེད་པ་བྱས་ནས་ཁྱོད་རང་བྱེད་དགོས་རེད་རྐྱང་རྐྱང་ལབ། སོ་སོ་མ་བྱེད་བསྡད་ན་ཡོང་གི་མ་རེད་བ། འོ་དེ་བྱེད་དུས་ཨ་ནི་སྐད་ཡིག་དེ་ཚོ་ད་ག་རེད་འདུག་བ། སྔོན་མ་ང་སན་ཧྥ་རན་སི་སི་ཀོ་འགྲོ་དུས་བོད་པའི་དེ་འདྲའི་སློབ་གྲྭ་ཉིན་མོའི་སློབ་གྲྭ་གཅིག་ལ་སྤུ་གུ་100་སྐོར་ཡོད་ས་རེད། སྐད་ཆ་བཤད་ག་ཡོང་རོགས་ཅིག་ལབ་སོང་། དེ་དུས་ངས་གསལ་པོ་བྱས་ནས་ལབ་ཡས་བྱུང་། ད་སྤུ་གུ་ཚོ་མར་བཞག་ནས་འགྲེལ་བཤད་བརྒྱབ་ནས་ཏོག་ཙམ་ཁག་པོ་རེད་ད། ད་མིག་དཔེ་བལྟས་ནས། ཁྱིམ་ཚང་ནང་ལོགས་རེད། དུས་ཚོད་ནང་ལ་དཔེར་ན་ཁྱིམ་ཚང་ནང་ལོགས་ཡིན་ན་ཡང་བོད་སྐད་ཡག་པོ་དགོས་ཀྱི་ཡིན་ན་ཕ་མས་ཀྱིས་ཡིན་གཅིག་མིན་གཅིག་སྤུ་གུ་ལ་བོད་སྐད་རང་རྒྱབ་དགོས་རེད། ཁྱོན་ནས་ཨིན་ཇི་ཁྱོན་ནས་རྒྱབ། ལུང་པ་འདིའི་སྐད་རྒྱབ་རྒྱུ་ཡོད་མ་རེད། ཁྱོན་ནས་ཁོ་རང་། ཕ་མས་ཀྱིས་ཅིག་ལུང་པ་འདིའི་སྐད་ཤེས་ཀྱི་ཡོད་མདོག་མདོག་ཅིག་བསྟན་འཛིན་དཀར་ཡོལ་ཁྱེར་ཤོག་ལབ་ཡས་ས་ལ་བསྟན་འཛིན་bring the cup ཟེར་ག་བྱས། དེ་ནས་ག་པར་ཤེས་ཀྱི་རེད། ཨེ་བསྟན་འཛིན་bring the cup ཟེར་ལབ་ཀྱི་བསྡད་ན་ཤེས་ཀྱི་མ་རེད་བ། བྱས་ཙང་དེ་ཡིན་གཅིག་མིན་གཅིག་གི་ཕ་མ་གིས་དོ་སྣང་བྱས། སོ་སོ་ཡར་རྒྱས་འགྲོ་བ་ཞིག་མ་ཤེས་ན་མི་ལ་དྲིས། ཕ་མ་ཚང་མ་མི་ཤེས་ཡོན་ཞེ་པོ་ཡོད་པ་ཁྱབ་ཀྱི་མ་རེད་བ། དྲིས། ཨེ་ནི་མི་ལ་བསླབ་བྱེད་ཀྱི་ཡིན་ན་ལས་སླ་བོ་ཡོད་རེད། ཨེ་ནི་དེའི་སྒང་ལ་ཨེ་ནི་གཟའ་མཇུག་སློབ་གྲྭ་དེ་ཚོ་དགེ་རྒན་ཚོ་གིས་ཤུགས་ཅིག་བརྒྱབ། ད་དགེ་རྒན་དེ་ཚོ་གིས་ཤུགས་བརྒྱབ་ཡས་དེ་མང་ཆེ་ཀློག་ཡས་སྒང་ལ་ཤུགས་རྒྱག་དགོས་འདུག་བ། ཀློག་ཡས། སྐྱོན་ཆ་ཆེ་ཤོས་ཅིག་ང་ཚོ་གི་སྤུ་གུ་ཆུང་ཆུང་སྒང་ལ་འདི་སྔོན་མ་བསླབ་སྟངས་ནང་བཞིན་བྱས་ནས་ཨ་ནི་སུམ་རྟགས་འགྲོ་སྟངས་དང་ཅིག་ཅིག་མང་པོ་དཀའ་ལས་ཁག་པོ་བསླབ་བསྡད་ན་ཁོ་ཚོ་ཀླད་པ་ལས་ད་མ་གཞི་ལོ་ལ་རག་ལས་ཀྱི་རེད་དེ། ཏོག་ཙམ་ཁག་པོ་ཡོད་རེད། དེ་ལས་ཀློག་ཡས་དེ་དཔེ་དེ་བོད་སྐད་རྒྱབ་ཡས་དང་བོད་སྐད་ཀློག་ཡས་དེ་ཡང་སེ་ཀློག་བཅུག་ན་རང་བཞིན་གྱི་དག་ཆ་དང་ཨ་ནི་ཁ་ལ་བོད་སྐད་སླེབས་ཡས་དེ་ཚང་མ་ཁྱད་པར་ཞེ་པོ་འདུག་བ། བྱས་ཙང་འདི་དཀའ་ལས་ཁག་མདོག་ཁ་པོ་ཅིག་མ་བྱས་བྱས་ནས་དེ་འདྲ་བྱེད་ཡས་ཅིག་ག་འདི་རེད་འདུག་བ་ཟེར་བ་རེད། རེད་བ། ཨེ་ནི་སྤྱིར་བཏང་ཡ་རབས་བཟང་སྤྱོད་ཟེར་མཁན་འདི་ཁོ་ང་ཚོ་ལ་དགོས་ཀྱི་ཡོད་པའི་རྒྱུ་མཚན་ཁ་ཤས་ཅིག་ཞུས་པ་ཡིན་ན། ད་གིན་ངས་གཅིག་དང་པོ་ནས་ལབ་ཚར་སོང་བ། སྤུ་གུ་སྐྱེས་ཡོང་དུས་ངུས་ནས་སྐྱེས་ཡོང་གི་རེད་མ་གཏོགས་རྒན་མོ་གིས་སྐྱེ་གི་མ་རེད། རེད་བ། དེ་ག་ནང་བཞིན་མི་གི་སོ་སོ་གོམས་གཤིས་ལ་བལྟས་ན་non-violence འདི་འཕྲོད་ཆེ་བ་ཡོད་རེད། violence དེ་ང་ཚོ་འཕྲོད་ཀྱི་མ་རེད། མི་གཅིག་གིས་སྐད་ཆ་སྡུག་ཅག་ཅིག་ལབ་ན་དགའ་གི་མི་འདུག་བ། གཅིག་གཞུས་ན་སྐྱིད་པོ་མི་འདུག་བ། རེད་བ། བྱས་ཙང་ང་ཚོ་གཟུགས་པོ་ལ་འདི་དགོས་ཀྱི་ཡོད་མ་རེད། རེད་བ། violence དང་ཁོང་ཁྲོ་དང་དེ་འདྲས་ཟེར་ན་ནི་ཁྲག་ཤེད་འཕར་ཡས་གཉིད་མ་ཁུག་ཡས་དེ་གསལ་པོ་ཞེ་པོ་རེད་བ། འོ་འདི་གཅིག་ཤེས་དགོས་རེད། ད་དེ་དང་དེ་ལས་ལྡོག་སྟེ་བྱམས་སྙིང་རྗེ་དང་སྙིང་རྗེ་བཟོ་འདྲ་ཅིག་སྐྱེས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཁོ་རང་ན་གསུངས་འདུག་བ། མདོ་ཁོ་རང་ནང་ལ་ག་རེ་གསུངས་ཟེར་ན། ཁོ་སྙིང་རྗེ་བྱམས་སྙིང་རྗེ་ཡག་པོ་བསྒོམས་པ་ཡིན་ན། ཨ་ནི་དཔེ་དེ་ཁྲག་རྒྱུ་བར་བྱེད་དོ་ཟེར་ལབ་རེད། རླུང་དང་ཁྲག་དེ་ཚོ་གཟུགས་པོ་ལ་ཡག་པོ་ཅིག་འགྲོ་གི་རེད། ཁྲག་དེ་ཡག་པོ་རླུང་དང་ཁྲག་ཡག་པོ་ཅིག་རྒྱུ་ན་ཁྲག་རྒྱུ་བར་བྱེད་དོ། བཞིན་གྱི་མདངས་གསལ་བར་བྱེད་དོ། ཁྲག་དེ་ཚོ་རྒྱུ་ཡོང་དུས་ཨ་ནི་གདོང་ཁོ་རང་བདེ་བ་དམར་པོ་དང་སྙིང་རྗེ་བོ་ཡོད་ཡོད་དེ་རང་བཞིན་ཡོང་གི་རེད་ཟེར་བ་རེད། བྱུག་དགོས་མ་རེད་ཟེར་བ་རེད། འདི་མདོ་ཁོ་རང་ནང་ལ་ངས་མཐོང་སོང་ལུང་། ད་འདི་འདྲས་མ་ཡིན་པ་བྱས་གདོང་ལ་བྱུག་ཡས་དེ་ཚོ་ཞེ་པོ་ཅིག་བྱུག་ཨ་ནི་རླུང་ལངས་བསྡད། ཨ་ནི་གདོང་ལ་ག་ཚོད་བྱུག་ན་འབུར་ཏོག་མང་པོ་ཐོན། རེད་བ། ཨ་ནི་ཁ་ལག་དེ་ཚོ་འདྲ་མི་འདྲ་མང་པོ་ཟ། རེད་བ། དེ་ནི་དངོས་གནས་རེད་ད། དེ་ངས་དེ་ཚོ་དངོས་གནས་སངས་རྒྱས་རང་གིས་གསུངས་ངས་མཐོང་བ་རེད། དངོས་གནས་རེད་འདུག་བ། རེད་བ། ད་གིན་ངས་སྐྱབས་མགོན་རིན་པོ་ཆེ་ཞལ་རས་དཔེ་སྦྱར་ས་ཡིན་པ། ཁོ་དཔེ་དེ། དགུང་ལོ་ཆེན་པོ་དེ་འདྲས་རེད་དེ་དཔེ་མི་སུས་མཇལ་ན་དགའ་བོ་ཡོང་ངེས་ཅིག་དེ་ཚོ་གཙོ་བོ་བྱམས་སྙིང་རྗེ་གི་དབང་གིས་རེད་བ། འོ་དེ་ཁྱད་པར་བྱས་ཙང་འཕྲོད་བསྟེན་ཡག་པོ་དགོས་པ་དང་། ཅིག་གཤིས་ཀ་འཇམ་སྙིང་རྗེ་པོ་དགོས་ཀྱི་ཡོད་ན་བསམ་བློ་བཏང་ནས་འདི་བྱེད་དགོས་རེད་ཟེར་དགོས་རེད། དེ་ག་ནང་བཞིན་ང་ཚོ་གི་ཅིག་སོ་སོ་ཁང་པའི་སྒོ་ལ་མེ་ཏོག་དང་plant དང་དེ་འདྲ་བཏབ་ཀྱི་འདུག་བ། ཚང་མས་ག་རེ་བྱས་བཏབ་ཀྱི་ཡོད་རེད། འོ་སྐྱིད་པོ་ཡོང་ངེས་ཆེད་དུ་བྱས་ཙང་ཁོར་ཡུག་ཡོད་བ་རེད་བ། ཅིག་སྙིང་རྗེ་བོ་དེ་འདྲས་དགོས་ཀྱི་འདུག་བ། རེད་བ། ཨ་ནི་ཡང་དགུན་ཁ་སླེབས་ཡོང་དུས་མེ་ཏོག་དེ་ཚོ་ཚང་མ་ཤི། རྩྭ་ལྗང་གུ་དེ་ཚོ་བརླག་རེད་བ། གནམ་གྲང་མོ་ཆགས་དུས་ག་རེ་བྱེད་ཀྱི་འདུག depression ནང་འགྲོ་འགྲོ་བྱེད་ཀྱི་འདུག་བ། རེད་བ། ད་གནམ་གཤིས་སེམས་པ་སྐྱོ་ལྷང་བྱས་དེ་འདྲས་མི་ཁ་ཤས་ད་ལྟ་Scandinavian country ནང་ལ་བསྡད་དེ་ངས་དེ་ཚོ་མང་ཆེ་དགུན་ཁ་ད་དཔེ་དེ་ཟླ་བ་མང་པོ་ཉི་མ་ཤར་ཡ་ཡོད་མ་རེད་བ། དེ་དུས་depression འགྲོ་མཁན་མང་པོ་འདུག་ཟེར་གྱི་འདུག་བ། བྱས་དུས་ང་ཚོ་ཁོར་ཡུག་ལ་སྙིང་རྗེ་བོ་དང་ཁོར་ཡུག་ལ་སྙིང་རྗེ་བོ་དགོས་ཀྱི་ཡོད་ན། སོ་སོའི་མདུན་ལ་རྫ་མའི་ནང་ལ་མེ་ཏོག་གཅིག་གཉིས་བཏབ་ན་ཕན་གྱི་མ་རེད་བ། རེད་བ། ད་ཅི་ཞོགས་ཀས་ངས་ལབ་པ་ནང་བཞིན་རེད། བོད་ལ་ཡིན་ན་དེ་འདྲའི་སོ་སོའི་ཁང་པའི་སྒོར་ད་དེང་སང་ཡོད་ཀྱི་རེད་མ་གཏོགས་སྔོན་མ་བོད་པའི་འབྲོག་པ་དེ་ཚོ་གི་སྒོ་ལ་མེ་ཏོག་བཏབ། རྩི་ཤིང་ཆུང་ཆུང་བཏབ་བསྡད་མཁན་ཡོད་མ་རེད་ངས་བལྟས་ན། ཁོ་ག་པར་ཕྱིན་ན་སྤང་རེད། སྤང་དང་མེ་ཏོག་དང་ཆུ་འདི་སྙིང་རྗེ་བོ་ད་དངོས་གནས་དྲང་གནས་ག་པར་ཕྱིན་ན་garden རང་རེད་ད་བོད་ལ། ང་ཞེ་པོ་ཞེ་པོ་དྲན་གྱི་མི་འདུག་དེ་ང་བོད་ལ་སྐྱེས་རེད་ཏོག་ཏོག་ཙམ་དྲན་གྱི་འདུག་རེད་བ། དེ་འདྲས་ཡོད་རེད་ད། ཨ་ནི་ཆུ་ཅིག་ཡིན་ན་ག་ནས་འཐུང་ན་འཐུང་ཆོག་པ་རེད་མ་གཏོགས་ཀྱི་ཆུ་འདི་འཐུང་ཆོག་གི་རེད་འཐུང་ཆོག་གི་མ་རེད་ཟེར་ཡས་ཡོད་མ་རེད། ད་དེང་སང་ཡོད་མ་རེད། སོ་སོའི་མགོ་ལ་མེ་ཏོག་རེ་རྐང་གཉིས་གསུམ་གྱི་ལྟ་ག་ཅིག་ཕྱི་ལོགས་ཚང་མ་བཙོག་པོ་བཟོས། རེད་བ། སོ་སོའི་ཤག་དེ་གད་ཅིག་བརྒྱབ། ཕྱི་ལོགས་ཚང་མ་བཙོག་པོ་བཟོས། ཕྱི་ལོགས་ཀྱི་ཆུ་དེ་ཚང་མ་བཙོག་པོ་བཟོས། ཨ་ནི་བོ་ཏོལ་ནང་སླེབས་ཆོག་ཆུ་དེ་འཐུང་། ད་ག་ལེ་ཅིག་ནི་བོ་ཏོལ་སླེབས་ཡས་ཆུ་དེ་ངས་མ་འཐུང་ཟེར་གི་མེད་ད། ཡང་ང་སྤྱང་མདོག་ཁ་པོ་གཞན་དག་ལྐུགས་མདོག་ཁ་པོ་དེ་འདྲ་བཤད་གི་མེད། ཡིན་ན་ཡང་། དེ་གང་ལ་གང་འཚམ་ཅིག་བདེན་པ་ཡིན་གྱི་རེད། གང་ལ་གང་འཚམ་ཅིག་མཚུངས་རེད་དེ། ད་འདི་ཁོས་ག་རེ་ལབ་ཤག་ཟེར་ན་ཁྱོད་རང་ཆུ་འདི་མ་འཐུང་ན་ཕྱི་ལོགས་ཆུ་ཚང་མ་བཙོག་པོ་རེད་ཟེར་དུས། ད་དང་པོ་ཆུ་ཕྱི་ལོགས་ཆུ་ཚང་མ་བཙོག་པོ་སུས་བཟོས་རེད། མིས་བཟོས་ཟེར་བ་ང་རང་ཚོ་ནོར་སོང་ང་། རེད་བ། བཟོས་སོང་ང་། ད་བོ་ཏོལ་ནང་ལ་ཡོད་མཁན་ཆུ་འདི་གཙང་མ་ཡིན་པ་ག་འདྲས་ཁུངས་སྐྱེལ་དགོས་རེད་ཟེར་ན། ད་ལུང་པ་ཡག་ཉེས་རེད་བ། ལུང་པ་ཁ་ཤས་ནང་ལ་བོ་ཏོལ་ཁོ་རང་ནང་ལ་ཆུ་རྫུན་མ་བླུག་དགོས་རེད་དེང་སང་། ཆུ་བླུག་ཁ་གཅོད་བརྒྱབ་ནས་འདི་གཅིག་ནི་ཡིན་ད་ང་ཚོ་ལྐུགས་པ་རེད་བ་འདི་གསུངས་ཡོད། ད་གང་འཚམ་བྱས་ནས་ཁོ་ཚོ་ག་རེ་ལབ་ཟེར་ན་ད་ཕྱི་ལོགས་རླུང་འདི་བཙོག་པ་རེད་ཤག་ད་བོ་ཏོལ་ནང་བླུག་རྒྱུ་དབུགས་འདི་འཁྱེར་ལ་ཨོག་སི་ཇན་འདི་ཉོས་ལ། ཇ་པན་དང་འདི་བ་ལ་ཁ་ཤས་ལ་བཙོང་ཡས་འགོ་བཙུགས་ཚར་རེད། ད་འདི་བཙོང་ཡོང་གི་རེད་ཡང་། ཨ་ནི་ཁྱོད་རང་you need to bring bottle water, bottle oxygen. ད་ག་བ་སླེབས་སོང་། བྱེད་དུས་ང་དུས་ཚོད་རིག་སྟེ་ང་ཚོ་ཁོར་ཡུག་སྲུང་སྐྱོབ་ཟེར། སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་རེད། ང་ཚོ་བོད་པ་ཚོའི་ལས་འགན་ནང་གལ་ཆེ་ཤོས་གཅིག་ཁོར་ཡུག་སྲུང་སྐྱོབ་ནང་ལ་བོད་པའི་གི་ཁོར་ཡུག་སྲུང་སྐྱོབ་བྱེད་ཆེད་དུ་ཤུགས་ཆེན་པོ་བྱེད་དགོས་རེད། བྱེད་དུས་ད་ལྟ་ནས་ང་ཚོ་གོམས་གཤིས་བྱས་ནས། བྱུང་བྱུང་བྱུང་ན་གང་ཐུབ་ཐུབ་ཀྱིས་བོ་ཏོལ་ནང་བླུག་རྒྱུ་ཆུ་དེ་མ་འཐུང་བའི་ཐབས་ཤེས་བྱེད་དགོས། གང་ཟེར་ན་འདི་འཐུང་བ་ཡིན་ན་འདི་འགྱིག་འདི་ག་བ་འགྲོ་གི་རེད་ཡང་། དེ་རི་སའི་ཀལ་བྱེད་ཁག་པོ་ཞེ་པོ་རེད་ད་འགྱིག་འདི་ཚོ། ད་འཛམ་བུ་གླིང་འདི་འགྱིག་ག་ཚད་ག་ཚད་གཡུག་དགོས་རེད་འདི་དྲངས་ཏེ། ད་མི་ངན་ཡང་ངས་འདི་དཔེ་དེ་མཁྲེགས་པོ་ཞེ་པོ་བྱས་ནས་རྩ་ནས་འཐུང་མི་ཆོག་ཟེར་ལབ་ན་ཡང་ཆུ་ནས་མ་རག་ཅིང་དེ་འདྲ་ཅིག་ཡོང་གི་རེད་བ། དེ་འདྲ་མཁྲེགས་པོ་བཤད་གི་མེད། ད་གང་ཐུབ་ཐུབ་ཟེར་དེ་རེད། གང་ཐུབ་ཐུབ་དཔེར་ན་སོ་སོ་ཤག་ལ་ཡིན་ན་ཁོ་ཆུ་བསྐོལ་ནས་བསྐོལ་གྲང་བཞག་ཡས་ཡོད་རེད། ག་རེ་ཡིན་ན་ཐབས་ཤེས་ཡོད་རེད་བ། དེ་འདྲ་བྱས་ནས་བོ་ཏོལ་དེ་འཐུང་མི་དགོས་ཐབས་ཤེས་དེ་འདྲའི་གནས་བྱས་ནས་ང་ཚོ་གོམས་གཤིས་བྱེད་དགོས་རེད་ཟེར་བ་རེད། ཨ་ནི་གལ་ཆེ་ཤོས་དེ། ཨ་ནི་ཀར་བོན་ཌའི་ཨོག་སའིཌ་འདི་ཚོ་ག་འདྲས་ཡོང་གི་འདུག་དེ་མེད་པ་ག་འདྲས་བཟོ་གི་འདུག་ད་མང་པོ་སྦྱང་ཡས་འདུག་བ། ད་ཁྱེད་རང་ཚོ་ལོ་གཞོན་པ་མང་པོ་ད་ཡུ་ནི་ཝར་སི་ཊི་དང་སློབ་གྲྭ་དེ་འདྲས་འགྲོ་ནས་མང་པོ་སྦྱང་གི་ཡོད་རེད་བ། སྦྱང་ཕྱོགས་འདི་ད་མི་མང་ནང་ལ་བཤད་ནས་ལག་ལེན་བསྟར་ཡས་ཐབས་ཤེས་བྱེད་དགོས་འདུག་ཟེར་དེ་གཅིག་བཤད་ཡས་རེད་ད། ད་ག་ནང་བཞིན་གྱི་ཡ་རབས་བཟང་སྤྱོད་ཟེར་དེ་ཁྱོད་རང་མི་ཡག་པོ་འདུག་ཟེར་དེ་གཅིག་པུ་མ་རེད་ཟེར་བ་རེད། ད་ཡ་རབས་བཟང་སྤྱོད་དེ་ཚོང་ནང་ལ་དགོས་འདུག་ཟེར་བ་རེད། ཚོང་ནང་ལ། ཚོང་རྒྱབ་དུས་ཡང་དཔེ་དེ་ཚོང་རྒྱབ་དུས་ཁེ་བཟང་གཅིག་པུ་ཁེ་བཟང་དེ་དགོས་རེད་བ། ཁེ་བཟང་མེད་ན་ཚོང་རྒྱག་གི་མ་རེད་བ། ཡིན་ན་ཁེ་བཟང་གཅིག་པུ་བསམ་བློ་མ་བཏང་བྱས་ནས། ཁོ་ལ་ག་འདྲས་སེ་ཕན་གི་འདུག་ཉོ་མཁན་ལ་ག་རེ་ཁོ་སྙིང་རྗེ་དངུལ་སྤྲད་གི་ཡོད་རེད། ཁོ་ལ་ག་འདྲས་སེ་ཕན་གི་འདུག་ཁོར་ཡུག་ལ་མ་གནོད་པ་ག་རེ་འདུག་དེ་འདྲས་བྱས་ནས་བསམ་བློ་ཡག་པོ་བཏང་ནས་ཚོང་རྒྱབ་ན་ཁྱེད་རང་ཚོང་ཡག་ག་ཡོང་གི་རེད་ཟེར་གོ་རེད། མགོ་སྐོར་རྐྱང་རྐྱང་བཏང་ན་ཉི་མ་གཅིག་མགོ་སྐོར་ཐེབས་མདོག་ཁ་པོ་རེད། རྟག་པར་ཡོང་གི་མ་རེད། དེ་ཚོང་ཁང་ཡག་པོ་མི་འདུག་ཟེར་གི་རེད། རེད་བ། འོ་དེ་རེད། བི་ཛི་ནེ་སི། ཨ་ནི་ད་ག་ནང་བཞིན་སངས་རྒྱས་འཕྲོད་བསྟེན་སོ་སོ་གི་བདེ་ཐང་སྐོར་ལ་ངས་བཤད་ཚར་སོང་བ། ད་ག་ནང་བཞིན་སོ་སོའི་མིང་། མིང་ཡག་པོ་ཅིག་དགོས་ཀྱི་ཡོད་ན། ཁྱོད་རང་PhD་བྱས་རེད་ཟེར་ན་ཞེ་དྲག་ཞེ་དྲག་མིང་ཡོང་ཡས་ཡོད་མ་རེད་ད། PhD་བྱས་རེད་ཡག་པོ་རེད། ཁོ་PhD་བྱས་ཡོད་རེད། ཁོ་ཌོག་ཊར་རེད་དེ་མི་མ་རབས་ཞེ་པོ་ཅིག་ཡོད་རེད་ལབ་ན་ཚར་ཚར་རེད། དེ་ནི་ཕན་ཐོགས་ཅི་ག་ཡོད་མ་རེད་དངོས་གནས། དེ་ལས་སློབ་སྦྱོང་མེད་ན་ཡག་རེད། རེད་བ། བྱེད་དུས་སོ་སོའི་མིང་དང་གཏམ་དགོས་ཀྱི་ཡོད་ན་ཡང་ཅིག་གི་མགོ་བདེ་དྲན་འཕྲུལ་དང་མི་མགོ་སྐོར་བྱས་དང་དེ་འདྲས་མ་བྱས་བྱས་ནས་གང་བླ་མ་དཀོན་མཆོག་ད་ནོར་འཁྲུལ་དེ་ཡོང་གི་རེད་བ། ཡིན་ན་བླ་མ་དཀོན་མཆོག་གང་ཐུབ་ཐུབ་ཀྱིས་མི་ལ་གནོད་པ་མ་བྱེད་ཕན་ཐོགས་བྱས་བྱས་ན་མིང་རང་བཞིན་ཁོ་རང་ཡོང་བསྡད་ཀྱི་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་འདི་ད་ང་ཚོ་འགྲན་བསྡུར་འདི་བྱས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ནང་བཞིན་རེད་བ། མཚན་སྙན་གྲགས་ཁོང་ལ་དགོས་ཀྱི་ཡོད་མ་རེད། མཚན་སྙན་གྲགས་ཡིན་ན་མཚན་སྙན་གྲགས་མི་དགོས་ཟེར་ན་ཆག་ཆག་ཟེར་འདྲ་བོ། མི་དགོས་ཟེར་ན་དཔེ་འཛམ་བུ་གླིང་ལ་མཚན་སྙན་གྲགས་ཁྱབ་ཡོང་གི་འདུག་བ། རེད་བ། འོ་དེ་འདྲས་རེད། འགྲིག་སོང་ཨ། བྱས་ཙང་མི་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ད་ཡ་རབས་བཟང་སྤྱོད་ཟེར་དེ་སེམས་ཅན་གཞན་དག་ལ་ཡ་རབས་བཟང་སྤྱོད་དགོས་རེད་ཟེར་ནས་ང་ཚོ་ལབ་ཡས་ཡོད་མ་རེད། ལབ་ཡས་ཡོད་མ་རེད་བ། མི་ལ་དགོས་དགོས་རེད། མི་ལ་དགོས་ཡས་ག་རེ་ཟེར་ན། མི་དེ་ལ་ཡ་རབས་བཟང་སྤྱོད་ཅིག་མེད་ན། ཡ་རབས་བཟང་སྤྱོད་ཟེར་དུས་ད་བྱམས་སྙིང་རྗེ་ཆེ་ད་ག་ནང་བཞིན་གྱི་སོ་སོ་གི་ཨི་མོ་ཤི་ནལ་རེ་གུ་ལེ་ཤིན་ཟེར་དེ་གལ་ཆེན་པོ་ཆགས་པ་རེད། སོ་སོ་མྱོང་ཚོར་ལ་སྟངས་འཛིན་བྱེད་དེ། དེ་སྟངས་འཛིན་མེད་ན་ཨ་ནི་ཀླད་པ་དེ་གྲུང་པོ་ཞེ་པོ་ཡོད་ཙང་དེ་བེད་སྤྱོད་བཏང་། མིས་ཡུས་བྱས་ནས། We got very intelligent brain, but unfortunately we misuse this brain. མིས་ཡུས་བྷི་རེན་ག་འདྲ་བྱེད་དགོས་རེད་ཟེར་ན། ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་ཡས། རེད་བ། མི་བསད་ཡས། མི་མགོ་སྐོར་བཏང་ཡས། རེད་བ། འདྲ་མི་འདྲ་བཟོ་གི་འདུག་ད་འཕྲུལ་ཆས་ཐོག་ནས། ཨ་ནི་མི་བསད་ཡས་དེ་གང་བྱུང་མི་བྱུང་མ་རེད་ད། སི་མཱར་ཊི་བུ་ལེ་ཊི། མེ་མདའ་བརྒྱབ་དུས་སྔོན་མ་ཡིན་ན་ཕ་གི་ཏག་ཏག་ལངས་ནས་ཨ་ནི་མེ་མདའ་བརྒྱབ་ནས་བསད། ད་འདི་བསད་ཐུབ་ཀྱི་ཡོད་མ་རེད། མི་བྲོས་དགོས་རེད་བསམ་སོང་། ད་མི་ག་པར་བྲོས་སོང་ན་དེ་རྗེས་དེད་མཁན་གྱི་ཡང་འདི་བོ་བཟོ་གི་འདུག་བ། སི་མཱར་ཊི་བུ་ལེ་ཊི་ཡིན་ན་གཅིག་བསད། མདེའུ་གྲུང་པོ་ཡིན་ན་ཅིག་ཟེར་ནས། ད་དཔེ་དེ་མི་བསད་ཡིན། ད་ག་ནང་བཞིན་གྱི་དཔེ་དེ་འབོམ་དེ་ཚོ་ཁ་ཤས་དཔེ་དེ་ཨེ་པལ་ནང་བཞིན་ཀུ་ཤུ་ནང་བཞིན་སྙིང་རྗེ་བོ་དེ་འདྲས་བཟོས་ནས་གཡུག་བཞག་ནས། ཨ་ནི་མིའི་ལག་པ་འཆང་བ་དེ་གས་དེ་འདྲས། ད་དེ་ཚོ་ཁྱེད་རང་ཚོ་ཤེས་ཀྱི་ཡོད་ཀྱི་རེད་དེ། དེ་ཧང་སང་ཡ་རེད། དེ་ཚོ་ཀློག་ན། ཨ་ནི་མི་བསད་ཡ་དེ་ཚོ་མང་པོ་ཅིག་གིས་དེ་འདྲས་བྱེད་ཀྱི་འདུག་བ། རྫས་སྦྱོར་ངན་པ་དེ་འདྲས་བཀྲམ་ནས་མི་ཏག་ཏག་བསད་ཐུབ་པ་བྱེད། ཁང་པ་ཁོ་ཚོ་ལ་དགོས་ཀྱི་ཡོད་རེད་བ། ཁང་པ་མ་བཤིག་པ་བྱེད། དཔེ། དེ་ག་ནང་བཞིན་གྱི་སེམས་ཅན་གྱི་དམག་ཟེར་དུས་ངས་དཔེ་དེ་ཕར་ཕྱོགས་ཁྱིམ་མཚེས་ལ་ང་དགའ་གི་མེད་ན། ཨ་ནི་འདི་ནི་སྟོན་ཐོག་དང་འདི་ཚོ་ཚང་མ་ཟ་འགྲོ་མཁན་གྱི་འབུ་ཆ་ག་པ་ཚོ་རེད་བ། འདི་ཚོ་དཔེ་དེ་ག་རེ་ཟེར་དགོས་རེད་ད། སྒྱེ་མོ་མང་པོ་ནང་ལ་བླུགས་ནས་དོ་པོ་མང་པོ་བཟོས་ནས་དེ་ཚོ་སོ་སོ་དགྲ་གི་ཞིང་ཁ་ནང་ལ་བླུགས་ཡས། མིས་བསམ་སྦྱོར་ངན་པ་བྱས་བཞག་པ་ཅིག་ལ་དཔེ་ཧང་སང་ཡ་རེད་བ། བསམ་སྦྱོར་ངན་པའི་གདུག་རྩུབ་ཞི་བ་དང་ཟེར་སྐུ་མདུན་གྱིས་སྨོན་ལམ་རྒྱབ་དགོས་དེ་ཚོ་རྒྱུ་མཚན་དེ་འདྲས་རེད་བ། བྱས་ཙང་འདི་བྱས་ན་ད་མི་ལུས་ལེན་ན་ཆོ་ཁོ་རང་ཡོད་མ་རེད། ཆོ་ཁོ་རང་ཡོད་མ་རེད། བྱས་ཙང་། Use this smart brain to help others, not to harm others. ད་འདི་གསལ་པོ་ལབ་དགོས་ཡོད་ན། Compare His Holiness Dalai Lama with Mao Zedong or Hitler. ཁོ་ཡང་མི་རེད། རྒྱལ་བ་རིན་པོ་ཆེ་ཡང་མི་རེད། རྒྱལ་བ་རིན་པོ་ཆེ་གིས་སོ་སོའི་རྣམ་དཔྱོད་གྲུང་པོ་ཡོད་རེད། གྲུང་པོ་ཡོད་པ་དེ་མི་ལ་ཕན་ཐོགས་ཡས་ལ་བེད་སྤྱོད་བཏང་ནས། ང་ཚོ་སྐྱབས་བཅོལ་ལུང་པ་བསྡད་དེ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཡང་སྐྱབས་བཅོལ་བ་རེད་དེ། ད་སྐྱབས་བཅོལ་བ་ཟེར་ནམ་རྒྱུན་དངོས་གནས་བྱས་ན་སྐྱབས་བཅོལ་བ་ཚིག་བེད་སྤྱོད་བཏང་གི་ཡོད་མ་རེད། ང་ཚོ་བཙན་བྱོལ་བ་ཟེར་ལབ་གི་ཡོད་རེད། མི་གིས་དཔེ་བཞག་རྒྱུ་རེད་བ། བཙན་པོ་བྱས་ནས་དཔེ་བཞག་རྒྱུ་ཡིན་ཙང་བཙན་བྱོལ་བ་ཟེར་དེ་ཤུགས་ཆེ་བེད་སྤྱོད་བཏང་དགོས་རེད། དངོས་གནས་བྱས་ན། རེད་བ། བཙན་བྱོལ་བ་ཆགས་དེ་ཡོད་རེད་དེ། ཡིན་ན་འཛམ་བུ་གླིང་འདི་དཔེ་མི་གཅིག་སྟོང་ཁྲི་དེ་འདྲ་མ་རེད། འབུམ་ས་ཡ་མང་པོ་སྐྱབས་མགོན་རིན་པོ་ཆེ་ལ་དགའ་བོ་ཞེ་པོ་ཅིག་བྱས། སྐྱབས་མགོན་རིན་པོ་ཆེ་མཇལ་བ་ཙམ་གྱིས་གི་མིག་ཆུ་དང་ངུ་བྱས་དེ་ངས་ག་ཚད་ག་ཚད་འདུག་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་ས་ཆ་འདྲ་མི་འདྲ་འགྲོ་དུས་ཌོ་ལར་བཀྲམ་ནས་འགྲོ་གི་ཡོད་མ་རེད་ད། བྱམས་སྙིང་རྗེ་དངོས་གནས་མཐའ་གཅིག་ཏུ་ཕན་སེམས་བྱེད་དུས་ཨ་ནི་སོ་སོ་ཕ་མ་སྤུན་ཀྱག་ཐུག་པ་འདྲ་བོ་བྱས་ནས་མི་ཚང་མ་དཔེ་རང་བཞིན་གྱིས་དགའ་བོ་བྱས་ནས་དེ་ལ་བརྟེན་ནས་ན་ཚ་དྲག་སོང་ཟེར་མཁན་ད་དཔེ་གྲངས་ལས་འདས་པ་ཡོད་རེད། ད་ཕྱོགས་གཅིག་ནས་ད་ཧི་ཊི་ལར་བལྟས་ར་མི་ག་ཚད་བསད་རེད། མའོ་ཙེ་ཏུང་སྐབས་ལ་མི་ག་ཚད་ཤི་རེད། You know how many people lost their life during Mao Zedong's rule? 75 million. ས་ཡ་75། ངས་བསད་རེད་ཟེར་གི་མེད་ད། གང་ལྟར་དངོས་སུ་བསད་པ་དང་དངོས་སུ་མ་བསད་ན་ཡང་ཁོ་རང་གི་གདུག་རྩུབ་ཀྱི་རྐྱེན་གྱི་དབང་གིས་བྱས་ནས་དེ་མའོ་ཙེ་ཏུང་ཁོ་རང་གི་དེ་ཁོ་རང་གི་ཨེམ་ཆི་དེ་གིས་བྲིས་པའི་ལོ་རྒྱུས་དེ་ནང་འདུག་བ། 75 million people lost their life. I have a list of these people. How many people lost their life? ངས་ཐོ་ཉར་ཡོད། ངས་དགྲ་ཤ་ལེན་དགོས་བསམ་སྟེ་ཟེར་ག་རྩེད་མོ་ལེན། ཁོ་ཚོ་ཚར་ཚར་བ་དགྲ་ཤ་ལེན་ཡོད། འོ་དེ་ལོ་རྒྱུས་ཐོག་ནས་ཤེས་གལ་ཆེན་པོ་འདུག་བ། ད་དེ་རེད། ད་ཆོག་འདུག་བས་ད། དྲང་པོ་བཤད་ན། ད་གིན་ངས་ཞོགས་ཀས་ལབ་པ་ནང་བཞིན་རེད། ཁོ་སྡུག་བསྔལ་ཡོད་གི་ཡོད་གི་ལ་སྡུག་བསྔལ་ཐོས་པ་བཟོ་ཡས། ཤི་འགྲོ་མཁན་བསད་ཡས། ཆོ་གཅིག་ག་མེད་ཆོག་བྱས་ཏེ། དེ་འདྲ་རྩ་ནས་བྱེད་རྒྱུ་ཡོད་མ་རེད། དེ་དེ་ལབ་གི་ཡོད་རེད། མདོར་བསྡུས་ན། འོ་བྱས་ཙང་དེ་འདྲས་བྱེད་དུས་ད་དེ་ལ་ཅིག་གི་བསམ་བློ་བཏང་ཕྱོགས་ཁོ་ནས་གསར་བརྗེ་ཅིག་དགོས་འདུག་ཟེར་གོ་ར། གསར་བརྗེ། We need a spiritual revolution. རེད་བ། Spiritual revolution དགོས་འདུག་ཟེར་གོ་རེད། ད་spiritual revolution དགོས་འདུག་ཟེར་དུས་ཨ་ནི་བྱམས་སྙིང་རྗེ་ཡོད་མཁན་དེ་འདྲས་ཅིག་དགོས་འདུག་ཟེར་གོ་རེད། འགྲིག་སོང་ཨ། འོ་འདུག་ཟེར་རེད། ག་ཚོད་ཕྱིན་སོང་། ཆུ་ཚོད་1་ཕྱིན་ཚར་སོང་ཡ། ཆུ་ཚོད་1་ཕྱིན་ཡོད་ན་ད་དྲི་བ་བཏང་ཡོད་ན་བཏང་ད། ད་མདོར་བསྡུས་རེ་ཅིག་བཤད་ན། སྙིང་པོ་རེ་ཅིག་བཤད་ན། Two pillars of secular ethics. Pillar. ཀ་བ་ནང་བཞིན་གཉིས་དེ་ག་རེ་ཟེར། གཅིག་ང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་བྱས། དེ་གཞན་དེ་པི་ལར་གཅིག་རེད། གཉིས་པ་དེ་ང་ཚོ་ཚང་མ་ཕན་ཚུན་གཅིག་གཅིག་ལ་བརྟེན་ནས་བསྡད་ཡོད་པ་དེ། རེད་བ། དེ་གཉིས་དེ་ད། དེ་གི་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་གོ་རྟོགས་ཡག་པོ་ཤེས་ཡས་ལ་ད་ཀ་བ་འདྲ་བོ་གཉིས་དེ་རེད། དེ་ཤེས་དགོས་རེད། རེད་བ། འོ་དེ་གཅིག་བྱས། དེ་འདྲ་ཡིན་དུས་ད་ང་ཚོ་གཅིག་ག་རེ་ཤེས་དགོས་རེད་ཟེར་ན། Pro-social, social, emotional, ethical learning, SEE learnings. ད་དང་པོ་ང་ཚོ་ཆོས་ལུགས་མ་བརྟེན་བཟང་སྤྱོད་ལབ་ཀྱི་ཡོད་རེད་དེ། ད་དེ་ཡག་པོ་བྱུང་སོང་། དང་པོ་ང་ཚོ་ཆོས་ལུགས་མ་བརྟེན་བཟང་སྤྱོད་ལབ་ཀྱི་ཡོད་རེད་དེ། ད་དེང་སང་མང་ཆེ་གིས་རེད་བ། སི་ཤེས་ཡོན། SEE learnings ལབ་བསྡད་ཀྱི་འདུག་བ། དེ་ལབ་ཡས་ག་རེ་བྱས་ནས་ལབ་རེད་ཟེར་ན། ད་གིན་ངས་ལབ་པ་ནང་བཞིན་སེ་ཀུ་ལར་ཨེ་ཐིག་སི་ལབ་དུས། ད་ལྟ་ཡང་ལུང་པ་མང་པོ་ཅིག་གིས་དེ་ཆོས་ལུགས་མ་བརྟེན་དེ་ཆོས་ལ་ངོ་རྒོལ་རེད་ཤག་ཟེར་ནས་ཁས་ལེན་གྱི་ཡོད་མ་རེད། དེ་ཡིན་དུས་ད་དེ་མ་ལབ་བྱས་ནས། རེད་བ། ཅིག Social, emotional, ethical learning ཟེར་དུས་ད་སྤྱི་ཚོགས་ལ་ཁ་ཕྱོགས་པ། སོ་སོ་གི་མྱོང་ཚོར་སྟངས་འཛིན་བྱེད་པ། ཨ་ནི་ཡ་རབས་སྤྱོད་བཟང་དགོས་པ་དེ་ལ་སྦྱོང་བརྡར་བྱེད་པ་ཟེར་ལབ་དུས་ད་སུ་གང་གི་སྐྱོན་གང་མེད་དུས་ད་SEE learning ཟེར་དེ་ང་ཚོ་ཤུགས་ཆེ་ཤོས་དེ་བེད་སྤྱོད་བཏང་འདུག་དེང་སང་ལབ་དུས། རེད་བ། ད་འདི་ནང་ལ་དང་པོ་དེ། Social Emotional Ethical Learning ལབ་ར། སོ་ཤལ་ཟེར་དུས། All your activities should be pro-social. སྤྱི་ཚོགས་ལ་ཕན་པ། མ་གཏོགས་anti-social སྤྱི་ཚོགས་ལ་གནོད་ཡས་དེ་འདྲས་མ་ཡིན་པ། ད་ཁོ་སྡུམ་བདེ་བ་ལབ་ན་སོ་ཤལ། ཨི་མོ་ཤི་ནལ་ཟེར་དུས་ད་དེ་རྙོག་དྲ་ཚ་ཤོས་དེ་རེད། ད་ཨི་མོ་ཤི་ནལ་ཅིག། How many emotions you have? Countless. Joy, happiness, sorrow, negative, you know, anger, jealousy, hatred. ད་དེ། You know, there's emotional turbulence. རེད་བ། So you need to find out how to regulate these emotions. Which of these emotions are དེ་མྱོང་ཚོར་ཡག་ག་དེ་ག་རེ་རེད་ཤག་གནོད་མཁན་དེ་ག་རེ་རེད་ཤག་མྱོང་ཚོར་མང་པོ་ཡོད་རེད་བ། བྱམས་སྙིང་རྗེའི་མྱོང་ཚོར་སྐྱེས་ན་དེ་ཡག་པོ་རེད། ཉར་དགོས་རེད། ཁོང་ཁྲོ་དང་ང་རྒྱལ་དང་ཕྲག་དོག་གི་དེ་འདྲའི་མྱོང་ཚོར་སྐྱེས་པ་ཡིན་ན་དེ་སོ་སོ་གནོད་ཀྱི་ཡོད་རེད། གནོད་ཀྱི་ཡོད་དུས་དེ་མེད་པ་བཟོ་དགོས་རེད་ཟེར་གྱི། ད་མྱོང་ཚོར་ལ་སྟངས་འཛིན་བྱེད་དེ་རེད། སོ་སོ་གི། བྱེད་དུས་ད་མི་གཅིག་ནང་ལ་མྱོང་ཚོར་མང་པོ་ཡོད་རེད་བ། མྱོང་ཚོར་ཚང་མ་སྡེབ་གཅིག་ལ་སྟངས་འཛིན་བྱེད་ཐུབ་ཀྱི་མ་རེད་བ། མེད་དུས་ད་མྱོང་ཚོར་མང་པོ་ཡོད་པའི་ནང་ནས་མྱོང་ཚོར་ད་སྡུག་ག་དེ་ཟེར་དགོས་རེད། ད་མྱོང་ཚོར་སྡུག་ག་དེ་ཤུགས་ཆེ་ཤོས་དེ་ག་རེ་འདུག་ཟེར་ང་ལ། དཔེར་ན་ང་རང་ལ་ཁོང་ཁྲོ་ཤུགས་ཆེ་ཤོས་ཡོད་ན། ད་འདི་བལྟས་ཟེར་དང་པོ་འདི་ཉེན་ཁ་ཚ་བོ་རེད། དཔེར་ན། ན་ཚ་གཞན་དག་མང་པོ་ཡོད་ན་འདི་ནང་ནས་ཁྲག་ཤེད་དེ་སྡུག་ཤོས་ཡོད་ན། ད་དང་པོ་ཁྲག་ཤེད་དེ་ཊི་རིཊ་མེན་ཊི་བྱེད་དགོས་རེད་བ། རེད་བ། ཨོ་དེ་ནང་བཞིན་རེད། མྱོང་ཚོར་ནང་ནས་ཁྱོད་རང་ཡང་སེ་ཁོང་ཁྲོ་ཟ་མཁན་ཅིག་རེད་འདུག་ན། ད་ང་ཁོང་ཁྲོ་འདི་གིས་ཕུང་ས་རེད་ལབ་འདུག་བ། ཁ་ཤས་ཁ་ནས། ཁོང་ཁྲོ་འདིས་ཕུང་ས་རེད་ལབ་འདུག་ད་འདི་ཧ་གོ་བྱས་ནས་ག་ལེ་ག་ལེ་ཁོང་ཁྲོ་ཉུང་དུ་བཏང་ཡིན། ད་ནང་བཞིན་དཔེ་དེ་རྒྱུ་ཅ་ལག་དཔེ་དགའ་བོ་བྱས་ནས་རེད་བ། ག་ཚད་བྱུང་ན་ཚིམ་ཡས་མེད་པ་བྱས་ནས་ཁྲོམ་ལ་ཡོད་ཚད་ཉོས་ནས་ཁང་པ་ནང་ལ་འབུ་སུ་དོག་པོ་བཟོས་ནས་བཅུག་བསྡད་མཁན་ཅིག་ཡིན་ན། རེད་བ། ཡིན་ན་ད་ང་འདོད་དཔེ་དེ་འདོད་རྔམ་ཆེ་དྲགས་ཤག་བསམ་ནས་ཨ་ནི་འདོད་ཆགས་ཉུང་དུ་བཏང་ཡིན། རེད་བ། ཨེ་ནི་དཔེ་དེ་སྐད་ཆ་ཚིག་གཉིས་གོ་ལོང་མེད་པ་རླུང་ལངས་འདུག་གི་བཟོད་བསྲན་ཁྱོན་ནས་བྱེད་མི་ཐུབ་མཁན་དེ་འདྲ་ཡིན་ན། རེད་བ། ཟས་རིགས་ཅན་ལ་ཨེ་ནི་ག་རེ་ཟེར་གནོད་པ་མང་ཟེར་སྤྱོད་འཇུག་ནས་གསུངས་པ་ནང་བཞིན་ཁོ་དཔེ་ཟས་རིགས་ཅན་ཟེར་དུས་ལམ་སང་ལམ་སང་བཟོད་མི་ཐུབ་མཁན་དེ་འདྲ་ཡིན་ན་ཨེ་ཁོ་ག་དུས་ཡིན་ན་ཁོ་དཔེ་སྡུག་བསྔལ་རྐྱང་རྐྱང་མཐོང་བསྡད་ཀྱི་རེད། ཁོ་བཟོད་ཐུབ་ཀྱི་ཡོད་མ་རེད་ག་རེ་ཡིན་ན། འོ་དེ་ཚོ་ཧ་གོ་བ་བྱས་ནས་ཨེ་ནི་མྱོང་ཚོར་སྟངས་འཛིན་བྱེད་དགོས་རེད། མྱོང་ཚོར་སྟངས་འཛིན། སྐྱབས་མགོན་རིན་པོ་ཆེ་གིས་དེ་ལ་ཨི་མོ་ཤི་ནལ་ཧའི་ཇིན་ཟེར་དགོས་རེད། ལུས་ལ་འཕྲོད་བསྟེན་བྱེད་པ་ནང་བཞིན་ནང་བསམ་བློ་གི་འཕྲོད་བསྟེན་བྱེད་དགོས་རེད། མྱོང་ཚོར་ལ་འཕྲོད་བསྟེན་བྱེད་དགོས་རེད། རེད་བ། དེ་ཅི་གསུང་གི་འདུག་བ། འོ་ད་གང་ཅི་ང་ཚོའི་ནང་ཆོས་ནས་ཡིན་ན་ད་ག་རེ་ཟེར་དགོས་རེད། ཉོན་མོངས་དང་དགེ་བ་དང་མི་དགེ་བའི་གི་སྐྱོན་ཡོན་ཤེས་འདི་ད་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་ཚོད་ད་མྱོང་ཚོར་ལ་དཀའ་ངལ་ཡོད་ན་མྱོང་ཚོར་འདི་གསོ་ཡས་ལ་ཨ་ནི་ནང་བསམ་བློ་བཏང་སྟངས་ཐོག་ནས་ཡར་གསོ་དགོས་རེད་མ་གཏོགས་དེ་མིན་པའི་གསོ་ཐབས་ཡོད་མ་རེད། ཨ་ནི་དེའི་ནང་ནས་ད་གསོ་ཡས་ཡག་ཤོས་དེ་ཨ་ནི་སྙིང་རྗེ་རེད། ད་སྙིང་རྗེ་དེ་གལ་ཆེན་པོ་ཞིག་རེད་ཟེར། ད་དེ་ཚོ་གླེང་ཡོང་གི་འདུག་བ། འོ་དེ་འདྲས་མང་པོ་བྱུང་། ད་མདོར་བསྡུས་ན་ངས་མདོར་དེ་བསྡུས་ནས་བཤད་པ་ཡིན་ན་ཁྱེད་རང་ཚོ་ད་འདི་ཆོས་ལུགས་མ་བསྟེན་བཟང་སྤྱོད་སྦྱང་དུས་ད་གལ་ཆེ་ཤོས་དེ་ག་རེ་བྱས་ན་གཅིག་ཨ་ཝེར་ནེ་སི་དགོས་རེད། ཨ་ཝེར་ནེ་སི། ཨ་ཝེར་ནེ་སི་ཟེར་དུས་དང་པོ་ཡོན་ཏན་དགོས་རེད། སློབ་སྦྱོང་ཤེས་ཚོར་དགོས་རེད། གོ་རྟོགས་དགོས་རེད། གོ་རྟོགས། སློབ་སྦྱོང་དགོས་རེད། གོ་རྟོགས། གོ་རྟོགས་སྤེལ་བའི་སྒོ་ནས་གཉིས་པ་དེ་སྙིང་རྗེ་སྐྱེ་དགོས་རེད། གསུམ་པ་དེ་ལག་ལེན་བསྟར་དགོས་རེད། ད་དེ་གསུམ་རེད་བསྡུས་ན། དེ་གསུམ་ནང་བསྡུས་ཚར་རེད། ག་འདྲས་བསྡུས་དགོས་རེད་ཟེར་ན། དཔེར་ན་ང་ཚོ་ཡག་པོ་བསམ་བློ་བཏང་ནས་སྙིང་རྗེ་ཁོ་ཡང་ང་དང་གཅིག་པ་རེད། མོ་ཡང་ང་དང་གཅིག་པ་རེད། ད་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་མི་འདོད་རེད། ཡིན་ན་སྡུག་བསྔལ་མང་པོ་ཡོད་རེད། སྙིང་རྗེ་འདི་བསམ་བློ་འཁོར་སོང་ན། ཨ་ནི་དེ་གཉིས་པ་དེ་ལ་སྙིང་རྗེ་སྐྱེ་ཡོང་གི་རེད་བ། ད་སྙིང་རྗེ་སྐྱེས་སོང་ལབ་ནས་བསྡད་བསྡད་ན་ཕན་ཡས་ཁག་པོ་རེད་བ། སྙིང་རྗེ་སྐྱེས་པའི་འབྲས་བུ་དེ་ད་ལག་ལེན་བསྟར་དགོས་ཡོད་རེད་བ། Awareness, compassion, engagement. So I'm summing up. དེ་གསུམ་ནང་ལ་འདུས་དགོས་རེད། Now awareness means awareness about yourself, awareness about the society in which you live, awareness about the whole world system, the whole system. རེད་བ། And then compassion towards all these three areas, and then engagement, individual level, societal level, and international level. མདོར་བསྡུས་ན་དེ་རང་རེད་ད། འགྲིག་སོང་ཨ། འོ་ཡ།